གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ཁྱེད་རྣམ་པས་གསན་བཞིན་པ་ནི་ཉི་གཞོན་གྱི་སྒྲ་སྦྱོར་ཡིན། ཆོས་ལུགས་ཀྱི་མཚམས་ལས་འདས་པའི་བཟང་སྤྱོད་ཀྱི་སྒྲ་དེབ་འདི་ནི། མོན་འདི་རང་ཐུབ་གསུང་དར་རྒྱས་གླིང་ཁུལ་ནས་མཐུན་འགྱུར་ཞུས་པའི་འོག་ཕྲན་ཉི་གཞོན་ནས་སྒྲ་སྦྱོར་ཞུས་པ་ཞིག་ཡིན། སྡེ་ཚན་དང་པོ། ཆོས་དང་མ་འབྲེལ་བའི་བཟང་སྤྱོད་ཡོང་བའི་ཕུགས་རེ་གསར་པ། ཆོས་དང་མ་འབྲེལ་བའི་རིང་ལུགས་ལ་བསྐྱར་ཞིབ། ཚན་རིག་གི་དུས་སྐབས་ཤིག་ནང་ནང་སེམས་ཀྱི་རིན་ཐང་། ངོས་ནི་ཆོས་པ་ཞིག་ཡིན། འོན་ཀྱང་ཆོས་ལུགས་གཅིག་པུས་ང་ཚོའི་དཀའ་ངལ་ཚང་མ་སེལ་མི་ཐུབ། དུས་ཡུན་མི་རིང་བའི་སྔོན། བི་ཧར་དུ་ནང་པའི་ལྷ་ཁང་གསར་པ་ཞིག་གི་དབུ་འབྱེད་ཆེད། དམིགས་བསལ་མཛད་སྒོ་ཞིག་གི་ཐོག་ང་རང་བཅར་བ་ཡིན། བི་ཧར་ནི་དམིགས་བསལ་མི་འབོར་མང་བ་དང་དབུལ་ཞིང་ཕོངས་པའི་རྒྱ་གར་བྱང་ཕྱོགས་ཀྱི་མངའ་སྡེ་ཞིག་ཡིན། ངོས་ཀྱི་གྲོགས་པོ་རྙིང་པ་བི་ཧར་མངའ་སྡེའི་བློན་ཆེན་ཁོ་རང་གིས་གཙོ་བོ་ཡིད་ཆེས་ཐོག་ནས་གཏམ་བཤད་ལེགས་པོ་ཞིག་སྤེལ་བའི་སྐབས། སངས་རྒྱས་བཅོམ་ལྡན་འདས་ཀྱི་བྱིན་རླབས་ལ་བརྟེན་ནས་ད་ཆ་བི་ཧར་ཡར་རྒྱས་འགྲོ་ངེས་རེད་ཅེས་གསུངས་སོང་། དེའི་རྗེས་ང་རང་སྐད་ཆ་ཤོད་རྒྱུའི་མཚམས་ལ་སླེབས་སྐབས། ཆེས་བསྟན་བཤིག་གི་ཚུལ་དུ། གལ་ཏེ། བི་ཧར་གྱི་ཡར་རྒྱས་དེ་སངས་རྒྱས་ཀྱི་བྱིན་རླབས་ཉག་གཅིག་ལ་རག་ལས་ཡོད་ན། སྔོན་མ་ནས་ཡར་རྒྱས་འགྲོ་དགོས་ངེས་རེད་ཅེས་ངོས་ནས་བསམ་ཚུལ་བཤད་པ་ཡིན། གང་ཡིན་ཞེ་ན། བི་ཧར་ནི་སངས་རྒྱས་བཅོམ་ལྡན་འདས་གང་དུ་མངོན་པར་རྫོགས་པ་སངས་རྒྱས་ས་སྟེ། གནས་མཆོག་རྡོ་རྗེ་གདན་ཆགས་སའི་ནང་པའི་གནས་རྩ་ཆེ་ཤོས་ཡོད་ས་དེ་ཡིན། འགྱུར་བ་ངོ་མ་ཡོང་བར་སངས་རྒྱས་ཀྱི་བྱིན་རླབས་རྩ་ཆེན་ཡིན་མིན་ལ་མ་ལྟོས་པར། དེར་སྨོན་ལམ་འདེབས་པ་ཙམ་ལས་ལྷག་པ་ཞིག་ང་ཚོར་དགོས་ཀྱི་ཡོད། ང་ཚོས་དངོས་སུ་བྱ་བ་དེ་དང་དེ་སྒྲུབ་དགོས། དེ་ནི་འཇོན་ཐང་ལྡན་པའི་མངའ་སྡེའི་བློན་ཆེན་དང་ཁོང་འདྲ་བའི་མི་རྣམས་ཀྱི་འབད་བརྩོན་ལ་བརྟེན་ནས་ཡོང་དགོས། དེས་བྱིན་རླབས་དང་སྨོན་ལམ་འདེབས་པ་རྣམས་ཕན་མེད་རེད་ཅེས་བརྗོད་ཀྱི་མེད། ངོས་ནས་ཀྱང་སྨོན་ལམ་འདེབས་པ་ནི་སེམས་ཁམས་ལ་ཕན་ཐོགས་ཆེན་པོ་ཡོད་པར་བརྩི་གི་ཡོད། འོན་ཀྱང་། དེའི་དངོས་ཡོད་ཀྱི་གྲུབ་འབྲས་མཐོང་རྒྱུ་ཁག་པོ་ཡོད་པ་ངོས་ལེན་བྱེད་དགོས། དཔེར་ན། དོན་དངོས་སུ་གྲུབ་འབྲས་ངེས་ཅན་ཞིག་དོན་གཉེར་བྱེད་པའི་སྐབས། སྨོན་ལམ་གྱིས་དེང་དུས་ཚན་རིག་གི་གྲུབ་འབྲས་ལྟ་བུར་བསྡུར་མི་ཐུབ། ལོ་ཤས་སྔོན་ང་རང་མི་བདེ་བའི་སྐབས། མི་རྣམས་ཀྱིས་ང་རང་ལ་སྨོན་ལམ་འདེབས་པ་ཤེས་རྟོགས་བྱུང་དུས་ཧ་ཅང་སྐྱིད་པོ་བྱུང་། འོན་ཀྱང་ངས་ངོས་ལེན་བྱེད་དགོས་པ་ཞིག་ལ། ང་རང་གང་དུ་སྨན་བཅོས་བྱེད་སའི་སྨན་ཁང་དེའི་ནང་། སོ་སོའི་ན་ཚ་བཅོས་བྱེད་ཀྱི་ཡོ་ཆས་ཆེས་ཐོན་གསར་ཤོས་ཡོད་པ་མཐོང་དུས་དེ་བས་དགའ་སྤྲོ་ཆེ་བ་ཡོང་གི་འདུག་འདས་པའི་ལོ་ངོ་བརྒྱ་ཕྲག་གཉིས་ཙམ་གྱི་ནང་ཕྱི་སྣོད་ཀྱི་འཇིག་རྟེན་རྣམ་པ་མང་པོ་ཞིག་ལ་ང་ཚོས་སྟངས་འཛིན་བྱེད་ཤུགས་ཆེ་རུ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས། དེང་སང་མི་མང་པོ་ཞིག་གིས་ང་ཚོར་ཆོས་དགོས་མིན་ཐད་དྲི་བ་འགོད་ཀྱི་ཡོད་པ་ནི་ཧང་སངས་དགོས་པ་ཞིག་མིན། ནད་རིགས་རྩ་འགོག་གཏོང་བ་དང་། བར་སྣང་ཁྲོད་དུ་འགྲུལ་བཞུད་བྱེད་པ། གློག་ཀླད་སོགས་སྔོན་མ་རྨི་ལམ་གྱི་ཡུལ་དུ་གྱུར་བའི་དངོས་པོ་རྣམས། ད་ཆ་ཚན་རིག་ལ་བརྟེན་ནས་མངོན་འགྱུར་བྱུང་ཡོད། དེར་བརྟེན། མང་པོ་ཞིག་གིས་རང་ཉིད་ཀྱི་རེ་བ་ཚང་མ་ཚན་རིག་ལ་བཅོལ་འགོ་བཙུགས་པ་མ་ཟད། བདེ་སྐྱིད་ནི་ཚན་རིག་གིས་བཟོ་སྐྲུན་བྱས་པའི་དངོས་པོ་དེ་དག་ལ་བརྟེན་ནས་སྒྲུབ་ཐུབ་པར་ཆ་འཇོག་བྱེད་ཀྱི་ཡོད་པའང་ཧང་སངས་དགོས་དོན་མེད། འོན་ཀྱང་། སྲོལ་རྒྱུན་ཆོས་ལུགས་ཀྱི་ཡིད་ཆེས་འགར་ཚན་རིག་གིས་རྩིས་མེད་གཏོང་ཚུལ་ངས་ཤེས་རྟོགས་བྱུང་བ་དང་ཆབས་ཅིག་ནང་སེམས་སམ་སེམས་དོན་རིག་པའི་རིན་ཐང་གི་བསམ་ཚུལ་ཐད། ཚན་རིག་ཡར་ཐོན་ལ་བརྟེན་པའི་ཤུགས་རྐྱེན་གཅིག་མཚུངས་ཡོད་དགོས་པ་ངས་རྒྱུ་མཚན་མཐོང་གི་མི་འདུག་དོན་དངོས་སུ། ཚན་རིག་གི་དུས་སྐབས་འདིར་སྔོན་ཆད་དང་མི་འདྲ་བར་ནང་སེམས་ཀྱི་རིན་ཐང་དགོས་གལ་ཛ་དྲག་ཏུ་ཕྱིན་ཡོད། ཚན་རིག་གི་དུས་སྐབས་ཤིག་གི་ནང་། ནང་སེམས་ཀྱི་རིན་ཐང་དང་། བཟང་སྤྱོད་ལྡན་པའི་མི་ཚེ་དགོས་པའི་སྒྲུབ་བྱེད་ཕལ་ཤོས་ནི། ཚན་རིག་གི་ཐོག་ནས་འགྲེལ་བརྗོད་ཆ་ཚང་བ་ཞིག་བྱ་རྒྱུ་དེ་ཤིན་ཏུ་འོས་པར་སྣང་། ཚན་རིག་གི་ཞིབ་འཇུག་རྐྱང་རྐྱང་གཞི་ལ་བཞག་ནས་དེ་ལྟར་བྱ་རྒྱུ་ད་དུང་མི་ཐུབ་པ་ཞིག་ཡིན་ཀྱང་། དུས་ཚོད་དང་མཉམ་དུ་ནང་སེམས་ཀྱི་བཟང་སྤྱོད་ཀྱི་རིན་ཐང་ཐད་ཚན་རིག་གི་སྒྲུབ་བྱེད་བརྟན་པོ་ཞིག་རིམ་པས་ཐོན་སྲིད་པར་ངོས་ལ་ཡིད་ཆེས་ཡོད། ང་རང་ཚན་རིག་པ་ཞིག་མིན་པ་གསལ་པོ་རེད། ངོས་ཕྲུ་གུ་ཞིག་ཡིན་པའི་སྐབས་སུའང་། དེང་དུས་ཀྱི་ཚན་རིག་ནི་ངོས་ཀྱི་སྲོལ་རྒྱུན་སློབ་སྦྱོང་གི་ཆ་ཤས་ཤིག་མ་ཡིན། འོན་ཀྱང་བཙན་བྱོལ་དུ་འབྱོར་བ་ནས་བཟུང་། ངོས་ནས་དེའི་ཐད་གུན་གསབ་མང་དག་ཅིག་བྱས་པ་ཡིན། ད་ལྟ་བར། མི་ལོ་30་ལྷག་ཙམ་གྱི་རིང་དངོས་ཁམས་རིག་པ་དང་། འཇིག་རྟེན་ཁམས་ཀྱི་རིག་པ། སྐྱེ་དངོས་རིག་པ། སེམས་ཁམས་རིག་པ། ལྷག་པར་ཉེ་དུས་ཀྱི་དབང་རྩའི་ཚན་རིག་བཅས་ཚན་རིག་གི་ཁྱབ་ཁོངས་མང་པོའི་ཁྲོད་ཀྱི་མཁས་དབང་དང་། ཉམས་ཞིབ་པ་རྣམས་དང་མཉམ་དུ་འཆར་ཅན་ཚོགས་འདུ་འཚོགས་རྒྱུ་བྱུང་། ཆོས་ལུགས་ཚང་མའི་ནང་གི་སྒོམ་སྒྲུབ་སྲོལ་རྒྱུན་གྱི་ནང་གི་མྱོང་བ་དང་། རྣམ་ཤེས་ཀྱི་འཇིག་རྟེན་སྐོར་ལ་འཚོལ་ཞིབ་བྱ་རྒྱུར་དོ་ནན་གཏིང་ཟབ་བྱེད་ཀྱི་ཡོད། དེར་བརྟེན། བགྲོ་གླེང་དེ་དག་ཁྲོད། ངོས་ཀྱི་དམིགས་ཡུལ་གཅིག་ནི། རྟོག་པ་དང་སེམས་ཚོར། ཡུལ་ཅན་གྱི་མྱོང་བ་ལྟ་བུའི་སྡེ་ཚན་ཐད། ཚན་རིག་གི་གོ་རྟོགས་འཚོལ་སྒྲུབ་བྱ་ཕྱིར་ཡིན། དུས་ཡུན་རིང་པོར་སྣང་མེད་དུ་ལུས་པའི་གནད་དོན་དེ་དག་གི་ཐོག་ད་ཆ་ཚན་རིག་དང་ལྷག་པར་དུ་དབང་རྩའི་ཚན་རིག་གི་དོ་སྣང་སྔར་བས་འཕེལ་བཞིན་པའི་དོན་དངོས་ཀྱིས་ངོས་ལ་བློ་སྤོབས་ཆེན་པོ་སྤེལ་བྱུང་། ཁྱབ་ཁོངས་དེ་དག་ནང་། ཚན་རིག་གི་ཐབས་ཚུལ་ཐད་ཉེ་དུས་ཡར་རྒྱས་ཕྱིན་པར་ང་རང་ཧ་ཅང་དགའ་པོ་བྱུང་། དེའི་ནང་། གང་ཟག་གསུམ་པ་ཞིག་ལ་བརྟེན་ནས་ཡུལ་ཁུངས་སྐྱེལ་བྱེད་པའི་སྲོལ་རྒྱུན་ཚན་རིག་གི་རྩ་འཛིན་དེ་ད་ཆ་རྒྱ་སྐྱེད་ཕྱིན་ཏེ། ཡུལ་ཅན་གྱི་མྱོང་བའི་ཁྱབ་ཁོངས་ཁྲོད་བརྟག་དཔྱད་བྱེད་པ་དེ་ཚུད་པར་བྱས་ཡོད། དེའི་དཔེ་མཚོན་ཞིག་ནི། ངོས་ཀྱི་གྲོགས་པོ་འདས་པོ། Francisco Varela ཡི་དབང་རྩའི་འཆར་སྣང་རིག་པའི་ཁྲོད་ཀྱི་ལས་གཞི་དེ་ཡིན། སྒོམ་སྒྲུབ་ཀྱི་ཉམས་ལེན་དང་། ཆེད་དུ་གཉེར་ནས་རྒྱུད་ལ་སྐྱེས་པའི་སྙིང་རྗེ། བྱམས་པ། ཡིད་ལ་བྱེད་པ། སེམས་ཞི་དུལ་ལྟ་བུའི་ཡོན་ཏན་རྣམས་ཀྱི་ཤུགས་རྐྱེན་རྣམས་རྟོགས་པའི་སླད། ཚན་རིག་གི་གཞི་རྟེན་གང་རྙེད་ཐུབ་མིན་ཐད། ངོས་ལ་དུས་ཡུན་རིང་པོའི་སྔོན་ནས་ཤེས་འདོད་ཡོད། གལ་སྲིད་ཚན་རིག་གི་ཉམས་ལེན་དེ་རིགས་བྱུང་སྲིད་པ་དང་། ཕན་ཐོགས་ཆེ་བ་ཡོད་པ་གཉིས་ཀ་ཁུངས་སྐྱེལ་ར་སྤྲོད་བྱེད་ཐུབ་པ་ན། དེ་དག་ཤེས་ཡོན་གཅིག་བརྒྱུད་ནས་གོང་འཕེལ་གཏོང་ཐུབ་ཀྱི་རེད་ཅེས་ངོས་ནས་དུས་རྟག་ཏུ་བསམ་གྱི་ཡོད། སྟབས་ལེགས་པ་ཞིག་ལ། ད་ཆ་འཕེལ་འགྱུར་སྐྱེ་དངོས་རིག་པ་དང་དབང་རྩའི་ཚན་རིག་དེ་མིན་ཁྱབ་ཁོངས་གཞན་ནང་རྒྱུ་མཚན་ལྡན་པའི་ངོ་ཐོག་གི་དཔང་རྟགས་མང་དག་ཅིག་ཡོད་པ་དེ་དག་གིས། ཐ་ན་ཚན་རིག་གི་དོ་ནན་ཚ་ཤོས་ཀྱི་ལྟ་ཚུལ་ཐོག་ནས་ཀྱང་། རང་འདོད་མེད་པ་དང་གཞན་ལ་སེམས་ཁུར་བྱེད་པ་ནི་ང་ཚོ་རང་གི་ཁེ་ཕན་ཙམ་མ་ཡིན་པར། ང་ཚོའི་ལུས་པོའི་གྲུབ་ཆའི་རང་བཞིན་གྱི་ཐོག་ནས་རང་ཆས་སུ་ཡོད་པའང་བསྟན་ཡོད། དེ་ལྟ་བུའི་དཔང་རྟགས་ང་ཚོ་སྒེར་གྱི་མྱོང་བ་དང་མཉམ་སྡེབ་བྱས་ཤིང་། རྒྱུན་ཤེས་དང་ཟུང་འབྲེལ་བྱས་ན། ངོས་ཀྱི་བསམ་པར། ཆོས་ལུགས་ཀྱི་ལྟ་གྲུབ་བམ། དད་པར་རྩ་བ་ནས་མ་བརྟེན་པར། འགྲོ་བ་མིའི་གཞི་རྩའི་རིན་ཐང་རྒྱུན་འཁྱོངས་བྱེད་པའི་ཕན་ཡོན་ཐད་སྒྲུབ་བྱེད་ཤུགས་ཆེ་ཞིག་བསྐྲུན་ཐུབ། དེ་ལ་ངས་དགའ་བསུ་ཞུ་གི་ཡོད། ཆོས་དང་མ་འབྲེལ་བའི་རིང་ལུགས་སྐོར། དེ་ནི་ངོས་ཀྱི་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཅེས་བརྗོད་པའི་གཞི་རྟེན་ཡིན། མི་འགའ་ཞིག་དང་ལྷག་པར་དུ་ཡེ་ཤུ་དང་ཁ་ཆེའི་ཆོས་གྲོགས་ཕོ་མོ་ཁ་ཤས་ལ། ངོས་ནས་བེད་སྤྱོད་བྱེད་པའི་ཐ་སྙད་ཆོས་དང་མ་འབྲེལ་བ་ཞེས་པའི་དཀའ་ངལ་བཟོ་གི་ཡོད་པ་ངས་ཤེས་ཀྱི་ཡོད། འགའ་ཞིག་གི་ངོར། ཚིག་དེ་ག་རང་གིས་མཐའ་གཅིག་ཏུ་ཆོས་ཁས་མི་ལེན་པའམ། ཡང་ན། དེ་བས་ཆོས་ལ་སྡང་ཟུག་བྱེད་པ་སྟོན་ཞིང་། ཁོང་ཚོའི་བསམ་པར། ཚིག་དེ་བེད་སྤྱོད་བྱེད་པའི་བཟང་སྤྱོད་ཀྱི་རྣམ་གཞག་དང་། མི་མང་གི་འཚོ་བའི་གནས་སྟངས་ཀུན་གྱི་ཁྲོད་ནས་ཆོས་ལུགས་ཟུར་འདོན་བྱེད་པར་ངས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ལྟར་མཐོང་ཤས་ཆེ། དེ་ནི་ངོས་ཀྱི་སེམས་ནང་གང་ཡོད་པ་དེ་རྩ་བ་ནས་མ་ཡིན། དེ་ལས་ལྡོག་སྟེ། ཆོས་དང་མ་འབྲེལ་བ་ཞེས་པའི་ཐ་སྙད་འདིའི་ཐད། ངོས་ཀྱི་གོ་རྟོགས་ནི། རྒྱ་གར་ནང་ཡོངས་གྲགས་སུ་བེད་སྤྱོད་བྱེད་སྟངས་དེ་ལས་བྱུང་བ་ཞིག་ཡིན། དེང་དུས་ཀྱི་རྒྱ་གར་ལ་ཆོས་དང་མ་འབྲེལ་བའི་རྩ་ཁྲིམས་ཤིག་ཡོད་པ་དང་། ཆོས་དང་མ་འབྲེལ་བའི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་སྤོབས་པ་ཡོད། ཚིག་དེ་རྒྱ་གར་གྱི་བེད་སྤྱོད་བྱེད་སྟངས་ནང་། ཆོས་ལུགས་སམ་ཆོས་ལ་དད་པ་ཡོད་མཁན་ལ་རྒྱབ་འགལ་མིན་པ་ལྟ་ཅི། དོན་དངོས་སུ། ཆོས་ལུགས་ཚང་མར་སེམས་གཏིང་ནས་གུས་བཀུར་དང་དགོངས་ཡངས་དགོས་ཚུལ་སྟོན་ཞིང་། ཆོས་ལ་དད་པ་མེད་མཁན་ཚོ་ཡང་ཚུད་ཅིང་ཀུན་ལ་སྙོབ་པ་དང་། ཕྱོགས་རིས་དང་བྲལ་བའི་སྤྱོད་ཚུལ་ཞིག་སྟོན་གྱི་ཡོད། ཆོས་དད་ཡོད་མཁན་དང་མེད་མཁན་ཚང་མར། ཕན་ཚུན་གཉིས་མོས་ཀྱི་བཟོད་པ་དང་གུས་བཀུར་དགོས་སྐོར་གྱི་དོན་སྟོན་པའི་ཆོས་དང་མ་འབྲེལ་བ་ཞེས་པའི་ཐ་སྙད་ཀྱི་གོ་དོན་འདི་ནི། རྒྱ་གར་གྱི་དམིགས་བསལ་ལོ་རྒྱུས་དང་རིག་གཞུང་གི་རྒྱབ་ལྗོངས་ལ་བརྟེན་ནས་བྱུང་བ་ཞིག་ཡིན། དེ་ག་ནང་བཞིན། ཐ་སྙད་དེའི་ཐད་ནུབ་ཕྱོགས་པའི་གོ་རྟོགས་ནི་ཡོ་རོབ་ཀྱི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་བྱུང་མིན་ནམ་སྙམ། ངོས་རང་ལོ་རྒྱུས་སྨྲ་བ་མིན་ཞིང་། ཁྱད་པར་དུ། བརྗོད་དོན་དེའི་ཐོག་མཁས་པ་གང་ཡང་མ་ཡིན། འོན་ཀྱང་། ཡོ་རོབ་ནང་ཚན་རིག་འཕེལ་རྒྱས་ཧ་ཅང་མྱུར་པོ་ཕྱིན་པ་དང་སྦྲགས། རྒྱུ་མཚན་གྱི་ཐོག་ནས་དཔྱད་པ་བྱེད་པའི་ཕྱོགས་སུ་ཕྱིན་པ་ལྟ་བུར་སྣང་ཞིང་། རྒྱུ་མཚན་གྱི་ཐོག་ནས་དཔྱད་པ་བྱེད་པའི་ནང་། དེ་སྔོན་རྨོངས་དད་དུ་གྲགས་པ་ལ་སོགས་པར་དགག་པ་བྱས་ཡོད། སྐབས་དེ་ནས་བཟུང་། ང་ཚོའི་ད་ལྟའི་དུས་སྐབས་བར་གྱི་སྤྱི་ཚོགས་ནང་། གཞི་རྩ་ནས་བཅོས་བསྒྱུར་གཏོང་དགོས་པར་བསམ་མཁན་མང་པོ་ཞིག་གི་ངོར། རྒྱུ་མཚན་གྱི་ཐོག་ནས་དཔྱད་པ་བྱ་རྒྱུ་རང་ལུགས་སུ་བསྟེན་དུས། ཆོས་དད་འགོག་རྒྱུ་དེ་སླེབས་བསྡད་ཀྱི་ཡོད། ཆོས་ལ་ངོ་རྒོལ་ཤུགས་ཆེ་བྱེད་པའི་ཧྥ་རན་སིའི་གསར་བརྗེ་ནི་འདིའི་དཔེ་མཚོན་གསལ་པོ་ཞིག་ཡིན། གསར་བརྗེ་དེས་ཡོ་རོབ་མུན་སེལ་གྱི་ཐད་བསམ་ཚུལ་གསར་པ་མང་པོ་ཞིག་སྦྱིན་ཡོད། ཆོས་ལ་དགག་བྱ་བྱེད་པ་དེར་སྤྱི་ཚོགས་ཀྱི་གལ་ཆེའི་ཁྱད་ཆོས་ཤིག་ཀྱང་ལྡན་པ་སྨོས་མི་དགོས། ཆོས་ལུགས་ནི་རྙིང་ཞེན་ཅན་དང་སྲོལ་རྒྱུན་གྱིས་བཅིངས་པ། ལམ་སྲོལ་རྙིང་པ་དང་། དེ་དག་གི་ཉེས་སྐྱོན་ཀུན་གྱི་རྐྱེན་རྩ་ཡིན་པར་བརྩི་གི་ཡོད། མི་ལོ་200ལྷག་ཙམ་གྱི་ལོ་རྒྱུས་འདིའི་ཤུལ་དུ། ནུབ་ཕྱོགས་སུ་དབང་ཤུགས་ཆེ་ཤོས་ཀྱི་བསམ་ཡོད་ཅན་གྱི་མི་སྣ་དང་། བཅོས་བསྒྱུར་བྱེད་པོ་མང་པོ་ཞིག་གིས་ཆོས་ལུགས་ནི། འགྲོ་བ་མིའི་ཐར་པའི་ལམ་ཞིག་ཏུ་མ་བརྩིས་པར། འཕེལ་རྒྱས་ཀྱི་འགོག་རྐྱེན་ཞིག་ཏུ་བལྟས་ཡོད་པ་ལྟ་བུར་སྣང་། དུས་རབས་20པའི་ནང་། ནང་ཆོས་དང་མ་འབྲེལ་བའི་ལྟ་བ་ཤུགས་ཆེ་ཤོས་ལྡན་པའི་མར་ཁེ་སི་རིང་ལུགས་ཀྱིས་ཆོས་ནི་མི་མང་གི་དུག་རེད་ཅེས་ཡོངས་གྲགས་སུ་སྐྱོན་བརྗོད་ཀྱང་བྱས། དེའི་ཡ་ང་བའི་མཇུག་འབྲས་སུ། དམར་པོའི་སྲིད་གཞུང་དེ་དག་གིས་དཔུང་ཤུགས་ཆེན་པོས་འཛམ་གླིང་གི་ཡུལ་གྲུ་གང་སར་ཆོས་ལུགས་ཐོག་བཙན་གནོན་བཏང་ཡོད། ངའི་བསམ་པར། ལོ་རྒྱུས་འདིའི་མཇུག་འབྲས་སུ། ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ཆོས་དང་མ་འབྲེལ་བའི་རིང་ལུགས་ཞེས་པའི་བསམ་ཚུལ་ནི། ཡང་ནས་ཡང་དུ་ཆོས་ལུགས་ཀྱི་འགལ་ཟླ་ལྟ་བུར་མཐོང་གི་ཡོད། ཆོས་དང་མ་འབྲེལ་བའི་རིང་ལུགས་དང་། ཆོས་གཉིས་རྟག་ཏུ་ཕན་ཚུན་རྒྱབ་འགལ་དང་། མཉམ་གནས་མི་ཐུབ་པའི་གནས་སྟངས་ཤིག་ཏུ་ཡོད་པ་ལྟར་མཐོང་ཞིང་། ཕྱོགས་གཉིས་པོའི་རྗེས་འཇུག་པ་རྣམས་ཀྱི་བར་མངོན་གསལ་དོད་པའི་དོགས་པ་རྣམ་རྟོག་དང་བདག་འཛིན་གྱིས་ཁེངས། ཆོས་ནི་འགྲོ་བ་མིའི་ཡར་རྒྱས་ཀྱི་འགོག་རྐྱེན་ཞིག་རེད་ཟེར་བའི་བསམ་ཚུལ་དེ། ངོས་ནས་ཁས་ལེན་ཐུབ་ཐབས་མེད་པ་དང་ཆབས་ཅིག་ངོས་ཀྱི་བསམ་པར། ལོ་རྒྱུས་ཀྱི་སྐབས་དོན་ལ་གཞིགས་ན། ཆོས་ལ་ངོ་རྒོལ་བྱེད་པའི་བསམ་བློའི་འཁྱེར་སོ་དེ་ཕལ་ཆེར་རྟོགས་ནུས་པ་ཞིག་ཡིན། རིམ་པ་འདྲ་མིན་ནང་། ཆོས་ལུགས་ཀྱི་ལྟེ་གནས་དང་། ཆོས་བརྒྱུད་འདྲ་མིན་ཚང་མའི་རྗེས་འབྲང་པ་མང་པོ་ཞིག་གིས། གཞན་ལ་བཤུ་གཞོག་གཏོང་བའི་བྱ་སྤྱོད་ཁོངས་སུ་གཏོགས་པའི། བཟོད་མི་བདེ་བའི་བདེན་དོན་རྣམས་ལོ་རྒྱུས་ཀྱི་ཐོག་ནས་ཁ་གྲགས་ཤིང་། ཆོས་ལ་ཁག་བཏགས་ནས་དཀའ་རྙོག་དང་གཉའ་གནོན་ཆེད་བེད་སྤྱོད་བཏང་བའང་བྱུང་ཡོད། ཐ་ན། འཚེ་མེད་ཞི་བའི་ལྟ་གྲུབ་རྩ་བར་འཛིན་མཁན་གྱི་ནང་ཆོས་ཀྱང་སྐྱོན་འཛུགས་དེ་ལས་རྦད་དེ་གཡོལ་ཐུབ་ཀྱི་མེད། དེས་ན། ནུབ་ཕྱོགས་སུའམ་ས་ཁུལ་གཞན་དུ་ཆོས་ལ་མི་དགའ་བའི་ལྟ་སྟངས་དེ། དྲང་བདེན་ལ་དམིགས་པའི་སེམས་ཁུར་ཞིག་གིས་སྐུལ་སློང་བྱས་པ་ཡིན་ན། དེ་དག་ལ་ངེས་པར་དུ་བརྩི་བཀུར་ཞུ་དགོས། དོན་དངོས་སུ་རང་ངོས་ནས་ཁས་འཆེ་བའི་བཟང་སྤྱོད་ཀྱི་རྣམ་གཞག་རྣམས། རྡོག་རོལ་གཏོང་མཁན་གྱི་ཆོས་པའི་ཚུལ་སྤྱོད་རྣམས་ཐེར་འདོན་བྱེད་མཁན་དང་། ཆོས་ལུགས་ཀྱི་མི་སྣ་དང་། ལྟེ་གནས་ཁག་གིས་བརྩམས་པའི་དྲང་དོན་མེད་པ་དེ་རིགས་ཀྱི་ཁ་གཏད་དུ་ལངས་མཁན་རྣམས་དང་། སྲོལ་རྒྱུན་དེ་ཉིད་ཀྱི་སྟོབས་ཤུགས་སྤེལ་མཁན་དང་། ཕན་ཐོགས་སྒྲུབ་མཁན་ཞིག་ཡིན་ཞེས་བརྗོད་ཆོག་འོན་ཀྱང་། དེ་ལྟ་བུའི་སྐྱོན་བརྗོད་རྣམས་ལ་དབྱེ་འབྱེད་བྱེད་སྐབས། ཆོས་ལ་དམིགས་པའི་སྐྱོན་བརྗོད་དང་། ཆོས་ཀྱི་ལྟེ་གནས་ལ་དམིགས་པའི་སྐྱོན་བརྗོད་བར་ཁྱད་པར་འབྱེད་རྒྱུ་གལ་ཆེན་པོ་ཡིན། དེ་གཉིས་ཕྱོགས་ཡོངས་ནས་ཐ་དད་རེད། ངའི་བསམ་པར། སྤྱི་ཚོགས་དྲང་བདེན་གྱི་ལྟ་ཚུལ་རྣམས་ཆོས་ལུགས་ནང་འཁོད་པའི་རྣམ་གཞག་དང་། ཕྱོགས་གང་ཐད་ནས་མི་མཐུན་པ་མེད། གང་ཡིན་ཞེ་ན། སྲོལ་རྒྱུན་གྱི་ཆོས་ལུགས་ཆེ་ཁག་ཚང་མའི་སྙིང་དབུས་སུ། འགྲོ་བ་མིའི་ཁྱད་ཆོས་བཟང་པོ་རྣམས་གོང་འཕེལ་གཏོང་རྒྱུ་དང་། སྙིང་རྗེ་དང་། བཟོད་པ། དགོངས་ཡངས། སེམས་བཟང་པོ། སྒེར་གྱི་རང་ཚུགས་ལྟ་བུའི་རིན་ཐང་རྣམས་གཅེས་སྐྱོང་བྱ་རྒྱུའི་དམིགས་ཡུལ་བཅངས་ཡོད། རྒྱ་གར་ནང་ཆོས་དང་མ་འབྲེལ་བའི་རིང་ལུགས། དེས་ན། ངོས་ལ་མཚོན་ན། ཆོས་དང་མ་འབྲེལ་བ་ཞེས་པའི་ཐ་སྙད་དེར་འཇིགས་སྣང་མེད། དེ་ལས་ལྡོག་སྟེ། རྒྱ་གར་གྱི་ཆོས་དང་མ་འབྲེལ་བའི་རྩ་ཁྲིམས་སྲོལ་གཏོད་བྱེད་པོ། ཌོག་ཊར་བྷི་ཨར་ཨམ་བེད་ཀར་དང་ཌོག་ཊར་ར་ཇེན་དྲ་པྲ་སཱད་ལྟ་བུའི་མི་རྣམས་ལ་ངོས་ནས་གུས་བརྩི་ཞུ་ཞིང་། ར་ཇེན་དྲ་མཆོག་ང་རང་གིས་དངོས་སུ་མཇལ་རྒྱུའི་སྐལ་པ་བྱུང་། ཁོང་རྣམས་ཀྱིས་ཆོས་དང་མ་འབྲེལ་བའི་རིང་ལུགས་གོང་མཐོར་གཏོང་བའི་དམིགས་ཡུལ་ཡང་། ཆོས་ལུགས་མེད་པ་བཟོ་ཕྱིར་མ་ཡིན་པར། རྒྱ་གར་གྱི་སྤྱི་ཚོགས་ཁྲོད་དུ་ཆོས་ལུགས་སྣ་ཚོགས་ཡོད་པ་རྣམས་ལུགས་མཐུན་གྱི་སྒོ་ནས་ངོས་འཛིན་བྱ་ཕྱིར་ཡིན། རྩ་ཁྲིམས་སྐུལ་འདེད་གནང་མཁན་བདག་ཉིད་ཆེན་པོ་གྷན་དྷི་སྐུ་ཉིད་ཆོས་པ་གཤའ་མ་གཅིག་ཡིན་ཞིང་། ཁོང་གིས་ཉིན་རེའི་ཞལ་འདོན་འདུ་ཚོགས་སྐབས། ལུང་པ་ཀུན་གྱི་ཆོས་ལུགས་ཀྱི་སྲོལ་རྒྱུན་ཆེ་ཁག་ཚང་མའི་ཆོས་ཀྱི་བསྟོད་དབྱངས་དང་། དཔེ་ཆ་ཁག་ཁོངས་སུ་གཏོགས་པ་གནང་གི་ཡོད། དེ་ལྟའི་བླ་ན་མེད་པའི་དཔེ་མཚོན་ནི་རྒྱ་གར་མི་མང་གི་རྒྱུན་སྲོལ་ཁྲོད་དུ། ད་ལྟའང་ལག་བསྟར་བྱེད་བཞིན་ཡོད། བདག་ཉིད་ཆེན་པོ་གྷན་དྷི་མཆོག་གིས་ལེགས་པར་མཚོན་པའི་ཆོས་ལུགས་ཀྱི་བཟོད་བསྲན་དེ་རིགས་ནི་རྒྱ་གར་ནང་གསར་པ་གང་ཡང་མ་ཡིན། དེའི་རྩ་བ་མི་ལོ་2000ལྷག་འདས་པའི་གནའ་རབས་ལ་ཐུག་ཡོད། དཔེར་ན། ཡེ་ཤུ་མ་ཤི་ཀའི་དུས་རབས་ཀྱི་སྔོན་དུས་རབས་གསུམ་པའི་ནང་ཆོས་རྒྱལ་མྱ་ངན་མེད་ཀྱིས་རྒྱལ་སྲིད་བཟུང་བའི་སྐབས། རྡོ་རིང་གི་ཐོག་ལ་བརྐོས་པ་ལས་གསལ་པོར་མངོན། རྡོ་བརྐོས་ཡི་གེ་གཅིག་གི་ནང་ཆོས་ལུགས་གཞན་ལ་གུས་ཞབས་བྱེད་དགོས་པ་དང་། དེ་ལྟར་བྱས་ན། རང་གཞན་གཉིས་ཀའི་ཆོས་ལུགས་སྲ་བརྟན་ཆེ་རུ་འགྲོ་བ་ཡིན་ཞེས་ནན་སྐུལ་བྱས་ཡོད། དེར་མ་ཟད། ལེགས་སྦྱར་གྱི་གཞུང་ལུགས་ནང་ ཤེས་ཡོན་ཐད་ཕན་ཚུན་བཟོད་བསྲན་དང་བགྲོ་གླེང་ལྷུག་པོ་བྱེད་པའི་གནའ་བོའི་རིག་གཞུང་ཞིག་བསྟན་གྱི་ཡོད། རྒྱ་གར་ནང་ལྟ་གྲུབ་ཀྱི་ལངས་ཕྱོགས་མང་པོ་ཞིག་སྔ་མོའི་དུས་ནས་བཟུང་བགྲོ་གླེང་ཤུགས་ཆེན་པོ་བྱེད་པའི་བརྗོད་གཞི་ཞིག་ཡིན། ཐ་ན་ལངས་ཕྱོགས་ཁག་ཅིག་དེང་དུས་ཀྱི་དངོས་གཙོ་སྨྲ་བ་དང་། འཇིག་རྟེན་བཀོད་པ་པོ་མི་འདོད་པའི་ལྟ་བ་དང་ཧ་ཅང་འདྲ་པོ་ཡོད་ཀྱང་། རྒྱ་གར་གྱི་སྲོལ་རྒྱུན་ཁྲོད་དེ་དག་ལ་གུས་ཞབས་དང་བརྩི་བཀུར་བྱེད་པའི་ལོ་རྒྱུས་ལྡན། དཀོན་མཆོག་དང་སྐྱེ་བ་ཕྱི་མ་སོགས་ཁས་མི་ལེན་པའི་རྒྱང་འཕེན་པའི་གྲུབ་མཐའི་རྗེས་འཇུག་པ་རྣམས་ཀྱིས་ཁུངས་གཏུགས་སའི་དཔྱད་གཞི་མང་དག་ཅིག་གནའ་བོའི་ལྟ་གྲུབ་ཀྱི་གཞུང་ལུགས་ནང་ཞུགས་ཡོད། རྟོག་དཔྱོད་པ་ཁག་ཅིག་གིས་རྒྱུན་དུ་རྒྱང་འཕེན་པའི་ལྟ་བ་དེ་ཆད་ལྟ་རེད་ཅེས་ཡང་སེ་འགོག་གི་ཡོད། ཁོང་ཚོའི་གཞི་རྩའི་དངོས་གཙོ་སྨྲ་བའི་འདོད་ཚུལ་དེ་ལྟ་གྲུབ་ཀྱི་ལངས་ཕྱོགས་ཤིག་ཏུ་དོ་གལ་ཆེན་པོར་བརྩིས་པ་དང་། ཁོང་ཚོའི་གསོལ་འདེབས་བྱེད་པོ་དེར་དྲང་སྲོང་ཞེས་བརྗོད་ཀྱི་ཡོད། རྒྱ་གར་གྱི་ས་སྐྱོང་འགའ་ཞིག་གིས་རྒྱང་འཕེན་པའི་ལྟ་བའི་ཕྱོགས་འཛིན་པ་རྣམས་ལའང་ཡི་རངས་དང་གུས་བཀུར་གནང་ཞིང་། རྒྱལ་པོ་མང་པོ་ཞིག་གིས་ཆོས་ལུགས་གཞན་གྱི་དད་པར་དགོངས་ཡངས་ཀྱི་ཐོག་ནས་བརྩི་འཇོག་གནང་བ་དང་། དེའི་དཔེ་མཚོན་འཁྲུལ་མེད་ཅིག་ནི་ཁ་ཆེའི་རྒྱལ་པོ་ཨག་བར་ཡིན། ཁོང་གིས་ཧིན་རྡུ་དང་ཡེ་ཤུ་སོགས་ཆོས་ལུགས་གཞན་དག་དང་བགྲོ་གླེང་གནང་བ་བྱུང་ཡོད། དུས་ཡུན་མི་རིང་བ་ཞིག་གི་སྔོན། ངོས་དང་རྒྱ་གར་གྱི་སྲིད་བློན་གཞོན་པ་ཟུར་པ་སྐུ་ཞབས་ཨེལ་ཀེ་ཨ་དྷ་ཝཱ་ནི་མཆོག་དང་བརྗོད་གཞི་དེའི་ཐོག་གོ་བསྡུར་ལྷུག་པོ་ཞིག་བྱུང་། བཟོད་པ་དང་། སྣ་མང་རང་བཞིན། བགྲོ་གླེང་བྱེད་པ་བཅས་ཀྱི་ལོ་རྒྱུས་ཡུན་རིང་ལྡན་པའི་རྒྱ་གར་གྱི་རིག་གཞུང་འདིས་ཆོས་དང་མ་འབྲེལ་བའི་དམངས་གཙོ་ཞིག་རྒྱུན་འཛིན་བྱེད་པར་ལམ་ལྷོང་ཡག་པོ་བྱུང་སྐོར་ཏག་ཏག་འགྲེལ་བརྗོད་བྱེད་ཀྱི་ཡོད་ཅེས་ཁོང་གིས་གསུངས་སོང་། ཁོ་རང་དངོས་གནས་བདེན་པ་ཡིན་གྱི་རེད། དེང་སྐབས་རྒྱ་གར་ནང་མི་མང་ཆེ་བ་ཧིན་རྡུའི་ཆོས་བྱེད་མཁན་རེད། འོན་ཀྱང་ཆོས་ལུགས་གཞན་མང་པོའང་ཉམས་ལེན་བྱེད་ཀྱི་ཡོད། རྒྱ་གར་ནི་འཛམ་གླིང་ནང་ཁ་ཆེའི་མི་འབོར་མང་ཤོས་གཉིས་པའི་ལུང་པ་ཞིག་ཡིན་ཞིང་། དོན་དངོས་དེར་ནུབ་ཕྱོགས་སུ་མང་པོ་ཞིག་གིས་དོ་སྣང་བྱེད་ཀྱི་མེད། རྒྱ་གར་ནང་ད་དུང་སིག་དང་ཁ་ཆེ་ས་ཡ་མང་པོ་ཡོད་པ་ཙམ་མ་ཟད། གཅེར་བུ་པ་དང་ནང་པ། ཛོ་རོ་སི་ཊེ་རི་ནི་ཡན། ཇིའུ་གང་འཚམ་བཅས་དེ་དག་གི་ཚོགས་སྡེ་རྒྱ་ཆེན་པོ་ཡོད། མདོར་ན། རྒྱ་གར་ནང་གི་མི་རིགས་དང་ཆོས་ལུགས་ཀྱི་གྲངས་ཉུང་ཚང་མ་རེ་རེ་བྱས་ནས་ཕལ་ཆེར་བརྗོད་མི་ཐུབ། དེར་མ་ཟད། རྒྱ་གར་ནང་དེང་སང་སྐད་ཡིག་མི་འདྲ་བ་བརྒྱ་ཕྲག་མང་པོ་བེད་སྤྱོད་བྱེད་ཀྱི་ཡོད། མི་སྣ་མི་འདྲ་བ་ཧ་ཅང་མང་པོ་ཡོད་པའི་དབུས་གྲོང་ཁྱེར་གྱི་སྲང་ལམ་ཁྲོད་ཧིན་རྡུ་དང་ཁ་ཆེའི་མཆོད་ཁང་མཉམ་དུ་མཉམ་དུ་གནས་ཡོད་པ་ནི་རྒྱུན་ལྡན་དུ་མཐོང་རྒྱུ་ཡོད་པ་ཞིག་ཡིན། དོན་དངོས་སུ་གྲོང་གསེབ་མང་ཆེ་བའི་ནང་ཆོས་ལུགས་གཅིག་ལས་མང་བ་ཉམས་ལེན་བྱེད་ཀྱི་ཡོད། ཉེ་ཆར། ངོས་ལ་རོ་མེ་ནི་ཡ་ནས་ཡིན་པའི་མི་ཞིག་ཐུག་བྱུང་། ཁོང་གིས་ཉམས་ཞིབ་ལས་འཆར་ཆེད་རྒྱ་གར་གྱི་གྲོང་གསེབ་མང་པོའི་ནང་ལྟ་སྐོར་དུ་བསྐྱོད་འདུག་ཁོ་པས་ངོས་ལ་ར་ཇ་སི་ཐན་ནང་ཁ་ཆེའི་གྲོང་གསེབ་ཧ་ཅང་མང་པོ་ཡོད་པའི་དབུས་སུ་ཧིན་རྡུའི་ཁྱིམ་ཚང་གསུམ་ཁོ་ན་ཡོད་སྐོར་བརྗོད་པ་དང་། འོན་ཀྱང་ཁོང་ཚོར་འཇིགས་སྣང་ངམ་བློ་དོགས་ཙམ་ཡང་མེད་པར་དེ་གར་ཞི་བདེ་བག་ཕེབས་ངང་བསྡད་འདུག་ཅེས་ཧང་སངས་ཏེ་བརྗོད་བྱུང་། ངོས་ཀྱི་བསམ་པར་ཁོང་གི་ཧ་ལས་ཧོན་ཐོར་དེ་ནི་རྒྱ་གར་སྤྱི་ཚོགས་ནང་ཁུལ་བར་གྱི་འབྲེལ་ལམ་ཐད་ནུབ་ཕྱོགས་ཀྱི་གསར་འགྱུར་བརྒྱུད་ལམ་གྱིས་འཁྱོག་བཤད་བྱས་པའི་མཇུག་འབྲས་ཡིན་ངེས་རེད་སྙམ་བྱུང་། རྒྱ་གར་ནང་ཚབས་ཆེ་བ་དང་སེམས་གཏིང་ནས་བློ་ཕམ་སྐྱེ་དགོས་པའི་ཚོགས་སྡེ་ཕན་ཚུན་བར་འཚེ་བའི་ལས་བྱུང་མྱོང་ཡོད། འོན་ཀྱང་། དེ་དག་རྒྱ་གར་གླིང་ཕྲན་ནང་གི་ཡོངས་ཁྱབ་གནས་ཚུལ་ལྟ་བུར་ཕྱོགས་བསྡོམས་བྱས་ན་ནོར་འཁྲུལ་ཡིན། དེ་ལྟ་བུའི་གནས་ཚུལ་ཐར་ཐོར་མ་གཏོགས། མི་རིགས་སྣ་ཚོགས་པའི་རང་བཞིན་གྱི་གནས་བབ་དེ་ལྟར་མོད། རྒྱ་གར་གྱིས་ཕྱོགས་ཡོངས་ནས་ཞི་བདེ་དང་མཛའ་མཐུན་གྱི་སྤྱི་ཚོགས་ཤིག་རྒྱུན་སྐྱོང་བྱེད་ཀྱི་ཡོད། གནའ་བོའི་རྒྱ་གར་གྱི་ཨ་ཧིན་སའམ་ཡང་ན་འཚེ་བ་མེད་པའི་ལྟ་གྲུབ་ནི་དར་རྒྱས་ཕྱིན་ཡོད་ལ། དེ་ནི་ཞི་བདེའི་ངང་མཉམ་གནས་བྱེད་པའི་རྩ་འཛིན་ཞིག་ཏུ་ཆོས་ལུགས་ཀུན་གྱིས་བསྟན་ཡོད། དེ་ནི་ཧ་ལས་པའི་གྲུབ་འབྲས་ཤིག་ཡིན་ཞིང་། འཛམ་གླིང་ནང་གི་ལུང་པ་གཞན་གྱིས་ཀྱང་དེ་ལས་སློབ་སྦྱོང་ལེན་ཐུབ་པ་ཞིག་ཡིན། གོ་ལ་གཅིག་གྱུར་གྱི་དུས་སྐབས་ཁྲོད་བཟོད་པ། སྐབས་རེ། ངོས་ནས་རང་ཉིད་གནའ་བོའི་རྒྱ་གར་སྲོལ་རྒྱུན་གྱི་དེང་རབས་ཀྱི་ཕོ་ཉ་ཞིག་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད། ང་རང་གང་དུ་ཕྱིན་ཀྱང་འཚེ་བ་མེད་པའི་ལྟ་གྲུབ་དང་། ཆོས་ལུགས་ནང་ཁུལ་མཐུན་སྒྲིལ་དགོས་པའི་གལ་ཆེའི་བསམ་ཚུལ་འདི་ཉིད་ནན་ཏན་བྱས་ནས་ཤོད་ཀྱི་ཡོད། དེ་གཉིས་ཀ་གནའ་བོའི་རྒྱ་གར་གྱི་གཅེས་ནོར་ལས་བྱུང་བ་ཞིག་ཡིན། མ་གཞི་ང་རང་བོད་པ་ཞིག་ཡིན་པ་བརྗོད་མི་དགོས་ཀྱང་། ཕྱོགས་གཅིག་ནས་རང་ཉིད་རྒྱ་གར་གྱི་བུ་ཕྲུག་ཅིག་ཏུ་བརྩི་གི་ཡོད། ཕྲུ་གུའི་གནས་སྐབས་ནས་བཟུང་། ངོས་ཀྱི་སེམས་རྒྱ་གར་གྱི་གནའ་བོའི་རིག་གཞུང་གིས་གསོ་སྐྱོང་བྱས་ཡོད་ཅིང་། ལོ་ངོ་6ནས་བཟུང་ངོས་རང་གྲྭ་པ་ཞིག་གི་ངོ་བོར་སློབ་གཉེར་བྱེད་འགོ་ཚུགས་པའི་སྐབས། ངོས་ཀྱིས་ཀློག་འདོན་དང་བློ་འཛིན་བྱས་པའི་དཔེ་ཆ་མང་ཆེ་བ་རྒྱ་གར་གྱི་ནང་པའི་སློབ་དཔོན་རྣམས་ཀྱིས་མཛད་པ་དང་། སློབ་དཔོན་མང་པོ་ཞིག་རྒྱ་གར་གྱི་ཡུལ་དབུས་སུ་ཆགས་པའི་གནའ་བོའི་ནཱ་ལེནྡྲ་དགོན་པ་དེ་ཡིན། དེ་བཞིན་དར་མའི་འགོ་སྟོད་ནས་བཟུང་། ངོས་ཀྱི་ལུས་པོའང་རྒྱ་གར་གྱི་འབྲས་དང་ལྡ་ལིས་གསོ་སྐྱོང་བྱས་ཡོད། དེར་བརྟེན། རྒྱ་གར་ནས་བྱུང་བའི་ཆོས་དང་མ་འབྲེལ་བའི་རིང་ལུགས་ཀྱི་གོ་རྟོགས་འདི་མཉམ་སྤྱོད་དང་གོང་འཕེལ་གཏོང་བར་ངོས་རང་ཧ་ཅང་དགའ་པོ་ཡོད། གང་ལགས་ཞུས་ན། དེ་ནི་འགྲོ་བ་མིའི་རིགས་ཀུན་ལ་རླབས་ཆེ་བའི་རིན་ཐང་ཞིག་ཏུ་འགྱུར་སྲིད་པར་ཡིད་ཆེས་ཡོད། གཅིག་ལ་གཅིག་བརྟེན་པ་དང་། གོ་ལ་གཅིག་གྱུར་གྱི་ད་ལྟའི་དུས་སྐབས་འདིའི་ནང་། ལྟ་ཚུལ་དང་ཆོས་དད། རིགས་རུས་བཅས་མི་གཅིག་པའི་མི་རྣམས་ཕན་ཚུན་མཉམ་གཤིབ་བྱས་ནས་སྡོད་དགོས་པ་ནི་ད་ཆ་རྒྱུན་ལྡན་ཞིག་ཡིན། སྤྱིར་ངོས་རང་འགྲུལ་བཞུད་བྱེད་པའི་སྐབས་དང་། དམིགས་བསལ་ནུབ་ཕྱོགས་རྒྱལ་ཁབ་ཁག་ནང་འགྲོ་སྐབས། རྒྱུན་དུ་གནས་ཚུལ་དེར་ཧང་སངས་སོང་། དེང་སང་། འགྲོ་བ་མིའི་རིགས་ཀྱི་ཆ་ཤས་མང་པོ་ཞིག་གི་ཁྲོད། རང་གི་ཁྱིམ་མཚེས་དང་ལས་རོགས། ཡང་ན་སྦྱིན་བདག་བཅས་སོ་སོར་རང་ཉིད་ཀྱི་སྐད་ལུགས་མི་འདྲ་བ་ཡོད་པ་དང་། ཁ་ལག་མི་འདྲ་བ་ཟ་བ། ཆོས་ལུགས་མི་འདྲ་བར་འཇུག་པ་བཅས་ཡོང་སྲིད་པ་ཡིན། དེར་བརྟེན། རང་གཞན་ཕན་ཚུན་བར་གཉིས་མོས་ཀྱི་གྲོས་མཐུན་དང་། གུས་བརྩི་ངོས་ལེན་ཡོད་པའི་ཐོག་ནས་མཉམ་ལས་བྱེད་པའི་ལམ་ཞིག་འཚོལ་སྒྲུབ་བྱ་རྒྱུ་ནི་ཛ་དྲག་གི་གནད་དོན་ཞིག་ཡིན། མི་རིགས་འདྲ་མིན་འདུས་པའི་ཁོར་ཡུག་ཅིག་གི་ནང་འཚོ་གནས་བྱེད་དུས། མི་མང་པོ་ཞིག་ལ་རིག་གཞུང་སྣ་ཚོགས་ཀྱི་འཆར་སྣང་མྱོང་ཐུབ་པའི་དགའ་ཚོར་གྱི་འབྱུང་གནས་ཆགས་ཀྱི་ཡོད་ཀྱང་། དེ་དང་ཆབས་ཅིག་ཁག་ཅིག་ལ་རང་གི་སྐད་ཡིག་གམ་རིག་གཞུང་མཉམ་སྤྱོད་མི་བྱེད་མཁན་དང་ལྷན་དུ་ཐག་ཉེ་བའི་ཁོར་ཡུག་ཅིག་གི་ནང་འཚོ་གནས་བྱེད་པ་ནི་དཀའ་ངལ་གྱི་རྒྱུར་འགྱུར་རྒྱུར་ཐེ་ཚོམ་མེད། དེས་མགོ་རྙོག་དང་འཇིགས་སྣང་། འཁོན་འཛིན་བཅས་བཟོས་ཏེ། དེ་ལ་བརྟེན་སྡུག་ས་ནས་བཤད་ན། ཞེ་སྡང་དང་རིགས་རུས། མི་རིགས་སམ་ཡང་ན་ཆོས་ལུགས་ཅན་གྱི་དབྱེ་འབྱེད་ཐོག་ནས་མཆོག་དམན་གྱི་ལྟ་བ་གསར་པ་ཞིག་བསྐྲུན་ཏེ་གནས་སྟངས་ཧ་ཅང་ཐབས་སྡུག་ཞིག་བཟོ་སྲིད། སྟབས་མི་ལེགས་པ་ཞིག་ལ། ང་ཚོས་འཛམ་གླིང་གི་མཐའ་འཁོར་དུ་ལྟ་དུས། དངངས་འཚབ་དེ་ནི་སྤྱི་ཚོགས་ནང་རྒྱུན་ལྡན་དུ་དངོས་སུ་མཐོང་རྒྱུ་ཡོད། དེར་མ་ཟད། དཔལ་འབྱོར་གྱི་ཆེད་གནས་ཡུལ་སྤོ་བཤུད་མུ་མཐུད་བྱེད་སྐབས། དེ་ལྟའི་དཀའ་ཚེགས་ཀྱང་ཤུགས་ཆེ་རུ་འགྲོ་སྲིད་པ་ལྟ་བུར་སྣང་། དེ་ལྟ་བུའི་འཛམ་གླིང་ཞིག་གི་ནང་། ངོས་ཀྱི་བསམ་པར་བཟང་སྤྱོད་དང་། ནང་སེམས་ཀྱི་རིན་ཐང་། སྒེར་གྱི་རང་ཚུགས་བཅས་བཅོས་མིན་གྱི་ཡུན་གནས་ཐུབ་པ་དང་། ཡོངས་ཁྱབ་ཀྱི་ཐབས་ལམ་ཞིག་འཚོལ་སྒྲུབ་བྱ་རྒྱུ་ནི། ང་ཚོར་ཧ་ཅང་གལ་འགངས་ཆེན་པོ་ཡིན། དེའང་། ཆོས་ལུགས་དང་། རིག་གཞུང་། མི་རིགས་ཀྱི་ཁྱད་པར་བཅས་ལས་འདས་པ་དང་། འགྲོ་བ་མིའི་གཞི་རྩའི་གནས་བབ་ཀྱི་ཐོག་ལ་རེ་སྐུལ་བྱེད་པའི་ཐབས་ལམ་ཞིག་ཡིན་དགོས། ཡུན་གནས་ཐུབ་པ་དང་ཡོངས་ཁྱབ་ཀྱི་ཐབས་ལམ་འཚོལ་སྒྲུབ་དེར་ངོས་ནས་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ལས་གཞི་ཞེས་འབོད་ཀྱི་ཡོད། ངོས་ནས་ཐབས་ལམ་དེ་རྒྱས་བཤད་བྱེད་སྐབས་རྒྱ་གར་དང་འབྲེལ་བའི་སྒོ་ནས་ཆོས་དང་མ་འབྲེལ་བའི་རིང་ལུགས་ཐད་ངོས་ཀྱི་འགྲེལ་བཤད་ལ་རྒྱབ་སྐྱོར་ཡོད་ནའང་། དེ་ལྟར་བཟང་སྤྱོད་ཆོས་ལུགས་ལས་ལོགས་སུ་བཀར་ན་འགྲིག་མིན་སྐོར་ད་དུང་དོགས་འདྲི་གནང་མཁན་འགའ་ཞིག་ཡོད་པའང་ངས་ངེས་པར་དུ་ཁས་ལེན་བྱེད་དགོས། འཇིག་རྟེན་བཀོད་པ་པོ་འདོད་པའི་སྲོལ་རྒྱུན་གྱི་རྗེས་འཇུག་པ་ཁ་ཤས་ཁྲོད། དེ་གཉིས་ཐ་དད་དུ་འབྱེད་ཐབས་བྱེད་པར་བློ་དོགས་ཤུགས་ཆེན་པོ་ཡོད་པས། སྐབས་རེ་བཟང་སྤྱོད་ཐད་མི་མང་ལ་གཏམ་བཤད་བྱེད་པའི་ཚེ། ཆོས་དང་མ་འབྲེལ་བ་ཞེས་པའི་ཐ་སྙད་དེ་བེད་སྤྱོད་བྱེད་ཕྱོགས་ནས་བག་ཟོན་བྱེད་དགོས་ཞེས་ཤོད་ཀྱི་འདུག་བཟང་སྤྱོད་དེ་ཆོས་ལུགས་ལས་ལོགས་སུ་འབྱེད་པ་དེ་ཉིད་ནོར་འཁྲུལ་ཆེ་པོ་ཞིག་ཡིན་པ་མ་ཟད། དེ་ནི་དངོས་གནས་ཁྱིམ་ཚང་ཁ་འཐོར་དང་། ཕྲུ་གུ་མངལ་འདོན་གྱི་དོན་རྐྱེན་མང་དུ་འགྲོ་བ། འཁྲིག་ཐབས་སྣ་ཚོགས་ལ་ཞུགས་པ། ཆང་རག་ངན་ལོབས། བཟི་སྨན་ལང་ཤོར་སོགས་དེང་དུས་ཀྱི་སྤྱི་ཚོགས་ནང་སྤྱི་ཚོགས་དང་ཀུན་སྤྱོད་ཀྱི་དཀའ་ངལ་མང་པོའི་འབྱུང་ཁུངས་ཤིག་ཡིན་པར་ཁ་ཞེ་གཉིས་མེད་ཀྱིས་ཡིད་ཆེས་བྱེད་མཁན་ཡོད་པ་གསལ་པོ་རེད། ཁོང་ཚོར་མཚོན་ན། དཀའ་ངལ་དེ་དག་མང་ཆེ་བ་ནི་ཆོས་ལུགས་གཅིག་པུས་ནང་སེམས་ཀྱི་རིན་ཐང་ཡར་རྒྱས་གཏོང་བར་འདོད་པའི་གཞི་རྟེན་བརླག་ཟིན་པ་ལ་བརྟེན་ནས་བྱུང་། ཆོས་ལུགས་ཀྱི་དད་པ་དང་། བཟང་སྤྱོད་ཉམས་ལེན་གཉིས་ཧ་ཅང་དམ་པོར་འབྲེལ་བར་འཛིན་མཁན་མི་རྣམས་ཀྱིས། ཅིག་ཤོས་མེད་པར་གཞན་དེ་ཡིད་ལ་འཆར་རྒྱུ་ཁག་པོ་བྱེད་ཀྱི་ཡོད། བདེན་པར་དཀོན་མཆོག་དགོས་སྐོར་ཡིད་ཆེས་བྱེད་མཁན་ཚོར། དཀོན་མཆོག་ཁོ་ནས་བཟང་སྤྱོད་གཏན་འབེབས་བྱེད་ཀྱི་ཡོད་ཅིང་། ཁག་ཐེག་བྱེད་པོ་ཞིག་ཏུ་དཀོན་མཆོག་མེད་ན། ཇི་ཙམ་བཟང་ཡང་ལྟོས་བཅས་ཀྱི་བདེན་པ་ཙམ་དུ་འགྱུར་སྐོར་བརྗོད། དེར་བརྟེན། གང་ཟག་གཅིག་ལ་བདེན་པ་ཡིན་པ་དེ་གཞན་ཞིག་ལ་བདེན་པ་མིན་སྲིད། དེ་ལྟ་བུའི་གནས་སྟངས་ཁྲོད། ཡང་དག་པ་དང་མ་དག་པ། ལེགས་པ་དང་ངན་པ། ཡང་ན་རང་ཤེད་དང་གནོད་ཚབས་ཆེ་བའི་སེམས་རྒྱུད་སྤོང་བ་དང་། ནང་སེམས་ཀྱི་ཡོན་ཏན་བསྐྱེད་པ་བཅས་ཀྱི་བར། སོ་སོར་ལེགས་ཉེས་བླང་དོར་བྱེད་པའི་གཞི་རྟེན་མེད་པར་གྱུར། ངོས་ནས་ལྟ་ཚུལ་དེར་མཐའ་གཅིག་ཏུ་གུས་བརྩི་ཞུ་གི་ཡོད་ཀྱང་། ངས་ཁས་ལེན་བྱས་པ་ཞིག་མིན། བཟང་སྤྱོད་ནི་ཆོས་ལུགས་ཀྱི་ལྟ་ཚུལ་ལམ་ཡིད་ཆེས་ཐོག་ལ་རྩ་བ་ཚུགས་དགོས་སྐོར་དེར་ངོས་ནས་མོས་མཐུན་བྱེད་ཀྱི་མེད། དེ་ལས་གཞན་དུ་བཟང་སྤྱོད་ནི་འགྲོ་བ་མིའི་རིགས་དང་འགྲོ་བ་མིའི་ཐུན་མོང་གི་གནས་བབ་ལ་རང་བཞིན་དང་རྒྱུ་མཚན་ལྡན་པའི་རྣམ་འགྱུར་ཞིག་གི་ངོ་བོར་ཐོན་གྱི་ཡོད་པར་ངས་ཡིད་ཆེས་བརྟན་པོ་བྱེད་ཀྱི་ཡོད། ཆོས་ལུགས་དང་བཟང་སྤྱོད། རྩ་བའི་ཆ་ནས་དཔེ་དེབ་འདི་ཆོས་ལུགས་ཀྱི་སྐོར་མ་ཡིན་ཀྱང་། ཆོས་དད་ཡོད་མཁན་དང་མེད་མཁན་བར་གཉིས་མོས་ཀྱི་བསམ་ཤེས་དང་གུས་བརྩི་ཡོང་བའི་སླད། ཆོས་ལུགས་དང་བཟང་སྤྱོད་བར་གྱི་འབྲེལ་ལམ་སྐོར་བསམ་ཞིབ་བྱ་རྒྱུར་དུས་ཚོད་ཕྲན་བུ་བཏང་ན་དགེ་མཚན་ཆེ་བར་སྙམ། ལོ་ངོ་སྟོང་ཕྲག་གི་རིང་ཆོས་ལུགས་ནི་འགྲོ་བ་མིའི་རིག་གཞུང་དར་ཁྱབ་ཀྱི་སྙིང་དབུས་སུ་གནས་ཤིང་། དེར་བརྟེན་གཞན་ལ་སེམས་ཁུར་བྱེད་པ་དང་། དེ་ལས་བྱུང་བའི་སེམས་པ་བཟང་པོ་དང་དྲང་བདེན། བཟོད་པ། དགོངས་ཡངས་ལྟ་བུ་གཞི་རྩའི་ནང་སེམས་ཀྱི་རིན་ཐང་རྣམས་ཧ་ལམ་སྔོན་མ་ནས་ཆོས་ལུགས་ཁྲོད་རྩ་བ་བརྟན་པོ་ཚུགས་ཟིན་ཡོད་པས་དེར་ཧང་སངས་དགོས་པ་དེ་ཙམ་མེད། འཛམ་གླིང་ནང་གི་ཆོས་ལུགས་ཆེ་ཁག་ཚང་མའི་ནང་། འཇིག་རྟེན་བཀོད་པ་པོ་འདོད་མཁན་དང་མི་འདོད་མཁན་གཉིས་ཀས་རིན་ཐང་དེ་དག་ཙམ་མ་ཟད། རང་འགྲིག་རང་སྲུང་དང་ཆོག་ཤེས། སྦྱིན་པ་ལ་སོགས་པའི་རིན་ཐང་དེ་དག་མི་ཚེ་དོན་དང་ལྡན་པ་སྐྱེལ་བ་དང་ཕན་ཐོགས་ཡོད་པ་ཞིག་ཡོང་བར་ལྡེ་མིག་ལྟ་བུར་བརྩི་སྲུང་བྱེད་ཀྱི་ཡོད། དེ་ལ་ཧང་སངས་དགོས་དོན་མེད། ཆོས་ལུགས་ཀྱི་རྩ་བའི་སེམས་ཁུར་བྱེད་ས་གཙོ་བོ་དེ་འགྲོ་བ་མིའི་སྙིང་སྟོབས་དང་མཉམ་དུ་ཡོད་སྟབས། དེས་རང་དང་རང་གི་ཉེ་འཁོར་དུ་གནས་པའི་མི་རྣམས་ཀྱི་སེམས་ཁམས་ཀྱི་བདེ་ཐབས་ལ་ཁེ་ཕན་བསྐྲུན་ཞིང་། ནང་སེམས་ཀྱི་རིན་ཐང་དེ་དག་ཉམས་ལེན་བྱེད་པ་ནི་ཆོས་ལུགས་གང་ཡིན་རུང་དེའི་ཉམས་ལེན་དང་ཁ་བྲལ་ཐབས་མེད་པ་ཞིག་ཡིན་དགོས་པ་ནི་ཕྱོགས་ཡོངས་ནས་རང་བཞིན་ཡིན། འཛམ་གླིང་ནང་གི་ཆོས་ལུགས་ཁག་གི་གཞི་རྟེན་འཛུགས་ས་དང་། ནང་སེམས་ཀྱི་རིན་ཐང་གོང་མཐོར་གཏོང་བའི་ཆོས་ཕྱོགས་ཀྱི་བསམ་བློའི་འགྲོ་ལུགས་རྣམས་སྤྱིར་བཏང་ནས་བཤད་ན། སྡེ་ཚན་གཉིས་ནང་དབྱེ་ན་ཆོག། ཕྱོགས་གཅིག་ནས་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་དང་། དེའི་ནང་ཧིན་དུ་དང་། སིག། ཛོ་རོ་སི་ཊ་རི་ཡན། ཇིའུ་ཆོས་ལུགས། ཡེ་ཤུའི་ཆོས་ལུགས། ཁ་ཆེའི་ཆོས་ལུགས་བཅས་གཏོགས་ཤིང་། ཆོས་ལུགས་དེ་དག་ནང་བཟང་སྤྱོད་ནི་མཐར་གཏུགས་ན་དཀོན་མཆོག་སྟེ། འཇིག་རྟེན་བཀོད་པ་པོ་དང་ཐམས་ཅད་ཀྱི་མཐར་ཐུག་པའི་རྩ་བ་ཡིན་པ་ཞིག་གི་གོ་རྟོགས་ལ་ཐུག་ཅིང་། འཇིག་རྟེན་བཀོད་པ་པོ་འདོད་པའི་ལྟ་ཚུལ་ལ་གཞིགས་ན། ཐམས་ཅད་འཇིག་རྟེན་བཀོད་པ་པོའི་བློའི་གཡོ་བ་ལས་བྱུང་བའི་ཆ་ཤས་ཤིག་ཡིན་ཞིང་། དེར་བརྟེན། འཇིག་རྟེན་དེའི་སྒྲོམ་གཞི་དེ་ཉིད་རྩ་ཆེན་པོ་ཞིག་ཏུ་འདོད། དཀོན་མཆོག་ནི་བརྩེ་བའམ་སྙིང་རྗེ་དཔག་ཏུ་མེད་པའི་བདག་ཉིད་ཅན་ཞིག་ཡིན་སྟབས། གཞན་ལ་བརྩེ་བ་བྱེད་པ་དེ་དཀོན་མཆོག་ལ་དགའ་ཞེན་དང་བསྙེན་བཀུར་སྒྲུབ་པའི་ཆ་ཤས་ཤིག་ཏུ་འདོད། གཞན་ཡང་། འཇིག་རྟེན་བཀོད་པ་པོ་འདོད་པའི་སྲོལ་རྒྱུན་མང་པོའི་ནང་། འཆི་བའི་རྗེས་དཀོན་མཆོག་གིས་ང་ཚོ་ཐག་གཅོད་བྱེད་པར་ཡིད་ཆེས་པའི་ཡིད་ཆེས་ཤིག་ཡོད་པ་དང་། དེས་ང་ཚོ་ས་གཞི་འདིའི་སྟེང་འཚོ་གནས་བྱེད་པའི་སྐབས། སྡོམ་སེམས་དང་བག་ཟོན་ལྡན་པའི་སྒོ་ནས་སྤྱོད་ལམ་བསྟེན་ཕྱོགས་ཐད་སྐུལ་འདེད་ཤུགས་ཆེ་ཞིག་མཁོ་སྐྲུན་བྱེད་ཀྱི་ཡོད། སྙིང་ཐག་པ་ནས་ལག་བསྟར་བྱས་ན། དཀོན་མཆོག་གི་བཀའ་བརྩི་དང་ལེན་བྱས་པ་ལ་བརྟེན་ནས་རང་གཅེས་འཛིན་ཤུགས་ཆུང་དུ་གཏོང་བར་རླབས་ཆེ་བའི་རྐྱེན་ཞིག་བསྐྲུན་པ་དང་། དེའི་སྟོབས་ལས་ཡ་རབས་བཟང་སྤྱོད་དང་གཞན་ཕན་གྱི་ལྟ་བའང་ཧ་ཅང་བརྟན་པོ་ཞིག་ཏུ་རྨང་གཞི་འདིང་ཐུབ། ཕྱོགས་གཞན་ཞིག་ནས་དཔེར་ན། ནང་ཆོས་དང་། གཅེར་བུ་པའི་ཆོས། གནའ་བོའི་རྒྱ་གར་གྱི་གྲུབ་མཐའི་ཡ་གྱལ་གྲངས་ཅན་པ་ལ་སོགས་འཇིག་རྟེན་བཀོད་པ་པོ་མི་འདོད་པའི་ཆོས་ལུགས་ནང་། འཇིག་རྟེན་བཀོད་པ་པོར་ཡིད་ཆེས་མེད། དེའི་ཚབ་ཏུ་གཙོ་བོ་རྒྱུ་འབྲས་ཀྱི་རྣམ་གཞག་སྨྲ་བ་དང་ཆབས་ཅིག་འཇིག་རྟེན་ལ་ཐོག་མ་མེད་པར་འདོད། ནང་སེམས་ཀྱི་རིན་ཐང་དང་བཟང་སྤྱོད་ལྡན་པའི་མི་ཚེའི་གཞི་རྟེན་དུ་འཇིག་རྟེན་བཀོད་པ་པོའི་རྣམ་གཞག་མེད་པར་བརྟེན། འཇིག་རྟེན་བཀོད་པ་པོ་མི་འདོད་པའི་ཆོས་ལུགས་ཀྱི་བཟང་སྤྱོད་ནི་ལས་ཀྱི་རྣམ་གཞག་ཐོག་ལ་གཞི་འཇོག་གི་ཡོད། ལེགས་སྦྱར་གྱི་ཐ་སྙད་ཀརྨ་ཞེས་པའི་དོན་ལས་ལ་གོ། དེས་ན། ང་ཚོས་སོ་སོའི་ལས་ཀྱི་སྐོར་བརྗོད་སྐབས་ཀུན་སློང་དང་བཅས་པའི་ང་ཚོའི་ལུས་ངག་ཡིད་གསུམ་གྱི་བྱ་བར་བརྩི། ང་ཚོས་སོ་སོའི་ལས་ཀྱི་འབྲས་བུའི་སྐོར་གླེང་སྐབས། བྱ་བ་དེ་དག་གི་མཇུག་འབྲས་སྐོར་ཤོད་ཀྱི་ཡོད་ཅིང་། ལས་ཀྱི་རྣམ་གཞག་ནི་རྒྱུ་འབྲས་དེ་རང་བཞིན་གཏན་ཁྲིམས་ཤིག་ཏུ་བརྩི་སྲུང་ཡོད་པའི་ཐོག་ལ་གཞི་རྩ་འཛིན་གྱི་ཡོད། ང་ཚོས་བྱེད་པར་འདོད་པའི་བསམ་པ་དང་ངག་ཡིད་བཅས་ཀྱི་ལས་སོ་སོར་རྫོགས་མཐའ་མེད་པའི་འབྲས་བུའི་རྒྱུན་གྱི་ནུས་པ་ཡོད་ཅིང་། སྐྱེ་བ་ལེན་པ་དང་། སྐྱེ་བའི་རིམ་པ་མང་པོ་སྡོད་ལུགས་དང་སྦྱོར་སྐབས། གོ་རྟོགས་འདི་བཟང་སྤྱོད་དང་ནང་སེམས་ཀྱི་རིན་ཐང་སྦྱོང་བའི་གཞི་རྟེན་སྟོབས་ཆེན་ཞིག་ཏུ་འགྱུར་གྱི་ཡོད། དཔེར་ན། ནང་པའི་ཆོས་ཀྱི་སྙིང་པོའི་གྲས་སྙིང་རྗེ་རྒྱུན་སྐྱོང་བྱེད་པའི་ནང་། གཞན་སེམས་ཅན་ཐམས་ཅད་དང་སྐྱིད་སྡུག་མཉམ་མྱོང་གི་འབྲེལ་ལམ་ཟབ་མོ་ཞིག་གཏོད་པའི་ཆ་ཤས་སུ། རང་གི་སྔོན་གྱི་སྐྱེ་བ་གྲངས་མེད་པའི་ནང་སེམས་ཅན་ཐམས་ཅད་སོ་སོའི་ཨ་མ་བྱས་ཡོད་པར་ལྟ་བ་དེ་ཚུད་ཡོད། དེར་བརྟེན། ཕྱོགས་ཤིག་ནས་ཆོས་ལུགས་ཚང་མས་ནང་སེམས་ཀྱི་རིན་ཐང་དང་། བཟང་སྤྱོད་ཀྱི་སྦྱོང་བརྡར་བྱེད་པ་ནི་འཛམ་གླིང་དང་སྐྱེ་བ་ཕྱི་མའི་ཐད་གཟུགས་འདས་རིག་པའི་གཞི་རྩ་བཏིང་ཡོད། འཇིག་རྟེན་བཀོད་པ་པོས་འདོད་པའི་ཆོས་ལུགས་མང་པོའི་ནང་བཟང་སྤྱོད་ཀྱི་བསླབ་བྱ་ནི་དཀོན་མཆོག་གི་ཐག་གཅོད་ལ་བརྟེན་པ་ལྟར། འཇིག་རྟེན་བཀོད་པ་པོ་མི་འདོད་པའི་ཆོས་ལུགས་ནང་ལས་འབྲས་དང་སྐྱེ་བ་ཕྱི་མའི་འདོད་ཚུལ་ལ་བརྟེན་ནས་ཤོད་ཀྱི་ཡོད། འཇིག་རྟེན་བཀོད་པ་པོ་འདོད་མཁན་དང་མི་འདོད་མཁན་གང་ལྟར་ཡང་ཆོས་ལུགས་ཀྱི་གནད་དོན་སྐབས་གོ་རྟོགས་དེ་དག་ནི་ཧ་ཅང་གལ་འགངས་ཆེན་པོ་ཡིན། གང་ཡིན་ཞེ་ན། དེ་དག་གིས་བཟང་སྤྱོད་ཀྱི་ཐོག་ནས་མི་ཚེ་སྐྱེལ་བར་ཐག་གཅོད་བྱེད་པའི་གཞི་རྟེན་བསྐྲུན་པ་མ་ཟད། ད་དུང་ཐར་ལམ་གྱི་རྨང་གཞི་བྱེད། དེར་བརྟེན། ཆོས་ཉམས་ལེན་པ་ཚོར་བཟང་སྤྱོད་དང་ལྡན་པའི་མི་ཚེ་དོན་དུ་གཉེར་བ་དང་། ཁོང་ཚོའི་ཆོས་ཕྱོགས་ཀྱི་མཐའ་མའི་དམིགས་ཡུལ་གཉིས་ཁ་བྲལ་ཐབས་མེད་པ་ཞིག་ཡིན། མི་རིང་བར་མི་རྣམས་ཀྱིས་ཆོས་ལུགས་ཡོངས་སུ་དོར་སྲིད་པའི་བསམ་བློ་འཁོར་མཁན་ཡང་ཡོད། ང་རང་དེའི་གྲས་སུ་མེད། དེ་ལས་ལྡོག་སྟེ། དད་པ་ནི་བཟང་ཕྱོགས་ཀྱི་སྟོབས་ཤུགས་ཤིག་ཡིན་ཞིང་། ཕན་ཐོགས་ཧ་ཅང་ཆེན་པོ་ཞིག་ཏུ་འགྱུར་ཐུབ་པར་ངས་ཡིད་ཆེས་བྱེད་ཀྱི་ཡོད། ང་ཚོའི་འཕྲལ་གྱི་ལུས་པོའི་འཚོ་གནས་ལས་བརྒལ་ཏེ། ཆོས་ལུགས་ཀྱིས་འགྲོ་བ་མིའི་མི་ཚེའི་གོ་རྟོགས་སྤེལ་བའི་སྒོ་ནས། རྐྱེན་ངན་འཕྲད་བཞིན་པ་རྣམས་ལ་རེ་བ་དང་སྟོབས་ཤུགས་སྦྱིན་གྱི་ཡོད། འཛམ་གླིང་ནང་གི་རླབས་ཆེན་ཆོས་ལུགས་ཁག་གི་རིན་ཐང་ནི། ངོས་ནས་དོན་དམ་པའི་ཆོས་ལུགས་ཀྱི་མཛའ་འབྲེལ་ལ་ཁ་ཕྱོགས་པ་ཞེས་པའི་སྔོན་གྱི་དཔེ་དེབ་ཞིག་གི་ནང་གོ་བསྡུར་གང་འཚམ་རྒྱས་པོ་བྱས་ཟིན་པའི་བརྗོད་གཞི་ཞིག་ཡིན། ཡིན་ནའང་། མི་རྣམས་ཀྱི་བར་མཛའ་མཐུན་བསྐྲུན་པ་དང་། ལམ་སྟོན་དང་སེམས་གསོ་བྱེད་པ། མི་རྣམས་ཀྱིས་མིག་དཔེར་བཟུང་ནས་འབད་པར་འོས་པའི་མི་ཚེ་བཟང་པོ་ཞིག་གི་འཆར་སྣང་བསྐྲུན་པ་བཅས་ཀྱི་དེའི་ཕན་ཡོན་ཆ་ཚང་ལ་བསམ་བློ་བཏང་ན། ངའི་བསམ་པར་ཆོས་ལུགས་ནི་སེམས་དོན་རིག་པའི་མི་ཚེར་མེད་དུ་མི་རུང་བ་ཞིག་རེད་བསམ་གྱི་འདུག་འོན་ཀྱང་། བཟང་སྤྱོད་ཀྱི་གཞི་རྟེན་འཛུགས་པ་དང་། ནང་སེམས་ཀྱི་རིན་ཐང་གསོ་སྐྱོང་བྱེད་ཕྱོགས་ཐད་ང་ཚོ་གང་དུ་སླེབས་ཡོད་དམ། དེང་སང་མི་མང་པོ་ཞིག་ལ་ཆོས་ལུགས་ཕན་ཐོགས་མེད་པར་མངོན་པའི་ཚན་རིག་གི་དུས་སྐབས་ཤིག་གི་ནང་། རིན་ཐང་འདི་རིགས་ཀྱི་ཆེད་གཞི་རྟེན་གང་ཞིག་ང་ཚོར་ལྷག་ཡོད་དམ། སྲོལ་རྒྱུན་གྱི་དད་མོས་ལ་རེ་ལྟོས་སྐྱབས་འཇུག་མ་ཞུས་པར། ང་ཚོས་རང་ཉིད་བཟང་སྤྱོད་ལ་འཇུག་པར་བློ་སྟོབས་སྤེལ་བའི་ཐབས་ལམ་ཞིག་ཇི་ལྟར་འཚོལ་ཐུབ་བམ། ངོས་ཀྱི་བསམ་ཚུལ་ལ། མ་གཞི་མི་རྣམས་ཀྱིས་ཆོས་ལུགས་མེད་པར་བྱ་གཞག་སྟངས་འཛིན་བྱེད་ཐུབ་ཀྱང་། ནང་སེམས་ཀྱི་རིན་ཐང་མེད་པར་སྟངས་འཛིན་མི་ཐུབ། དེས་ན། ངོས་ནས་བཟང་སྤྱོད་དེ་ཆོས་ལུགས་ལ་རག་ལས་མེད་ཚུལ་སྒྲུབ་པ་དེ་ཅུང་སྟབས་བདེ་པོ་ཞིག་ཡིན། སེམས་དོན་རིག་པའི་ཐོག་ནས་དེ་ལ་ཕྱོགས་གཉིས་ཡོད་པ་ངས་མཐོང་གི་འདུག་ཕྱོགས་དང་པོ་ནི་ནང་བསམ་བློ་དང་། སེམས་ཚོར་གྱི་སྟོབས་ཤུགས། ཆ་མཉམ་བཅས་ཡོད་པའི་རྩ་བའི་སེམས་ཀྱི་བདེ་ཐབས་དེ་ཡིན། དེ་ནི་ཆོས་ལུགས་ལ་མ་བརྟེན་པར་སྙིང་རྗེ་དང་། སེམས་པ་བཟང་པོ། གཞན་ལ་གཅེས་སྐྱོང་བྱ་རྒྱུར་རང་བཞིན་གྱིས་བློ་ཁ་ཕྱོགས་པའི་གང་ཟག་ཅིག་ཡིན་པའི་ཆ་ནས་འགྲོ་བ་མིའི་ལྷན་སྐྱེས་ཀྱི་རང་བཞིན་ཐོག་ནས་ཡོང་གི་ཡོད། ཕྱོགས་གཉིས་པ་ནི་ཕལ་ཆེར་ཆོས་ལུགས་ལ་གཞི་བཞག་པའི་སེམས་དོན་རིག་པ་དེ་ཡིན། དེ་ནི་ང་ཚོའི་འཚར་ལོངས་དང་རིག་གཞུང་གི་ཁྲོད་ནས་ཡོང་ཞིང་། ཡིད་ཆེས་དང་ཉམས་ལེན་བྱེ་བྲག་པ་ཞིག་ལ་འབྲེལ་ནས་ཡོད། དེ་གཉིས་ཀྱི་ཁྱད་པར་ནི་ཆུ་དང་ཇའི་བར་གྱི་ཁྱད་པར་དང་འདྲ་པོ་ཡོད། ཆོས་ལུགས་ཀྱི་བསམ་ཚུལ་མེད་པའི་བཟང་སྤྱོད་དང་། ནང་སེམས་ཀྱི་རིན་ཐང་ནི་ཆུ་དང་འདྲ་ཞིང་། འཕྲོད་བསྟེན་དང་འཚོ་གནས་ཆེད་ང་ཚོར་ཉིན་ལྟར་དགོས་པ་ཞིག་ཡིན། ཆོས་ལུགས་ཤིག་གི་སྐབས་དོན་ཐོག་གཞི་བཅོལ་བའི་བཟང་སྤྱོད་དང་ནང་སེམས་ཀྱི་རིན་ཐང་ནི་ཇ་དང་འདྲ། ང་ཚོས་འཐུང་བཞིན་པའི་ཇ་ནི་མང་ཆེ་བ་ཆུ་ལས་གྲུབ་ཅིང་། ད་དུང་དེའི་ནང་རྫས་ཆ་གཞན་དཔེར་ན། ཇ་ལོ་དང་སྨན་སྣ། གཅིག་བྱས་ན་བྱེ་མ་ཀ་ར་ཏོག་ཙམ་དང་། བོད་པར་ཆ་བཞག་ན་མ་མཐར་ཚྭ་དགོས། དེ་དག་གི་ཇ་བཅུད་དང་ལྡན་ཞིང་། རྒྱུན་བརྟན་པ། ཉིན་ལྟར་འཐུང་འདོད་པ་ཞིག་ཏུ་འགྱུར་གྱི་ཡོད། འོན་ཀྱང་ཇ་བཟོ་བའི་སྐབས། རྩ་བའི་རྒྱུ་ཆ་ནི་དུས་རྟག་ཏུ་ཆུ་ཡིན། ང་ཚོར་ཇ་མེད་པར་གནས་ཐུབ་ཀྱང་། ཆུ་མེད་པར་གནས་མི་ཐུབ། དེ་ག་ནང་བཞིན་ང་ཚོ་ཐོག་མར་སྐྱེས་དུས་ནས་ཆོས་དང་འབྲེལ་བ་མེད་ཀྱང་། སྙིང་རྗེ་མི་དགོས་པའི་ཐོག་ནས་སྐྱེས་བསྡད་པ་ཞིག་མིན། དེའི་ཕྱིར། ཆོས་ལུགས་ལས་དགོས་གལ་ཆེ་བ་ནི་ང་ཚོའི་གཞི་རྩའི་འགྲོ་བ་མིའི་སེམས་དོན་རིག་པ་དེ་ཡིན། ང་ཚོར་ཆོས་ལུགས་ཀྱི་སྒྲོམ་གཞི་ཞིག་ཡོད་མེད་ལ་མ་ལྟོས་པར། བྱམས་པ་དང་། སེམས་པ་བཟང་པོ། བརྩེ་སེམས་བཅས་ཀྱི་ཕྱོགས་ལ་བློ་ཁ་ཕྱོགས་པའི་གཞི་རྩའི་འགྲོ་བ་མིའི་རང་གཤིས་ཤིག་ཡོད། གལ་འགངས་ཆེ་ཤོས་ཀྱི་འགྲོ་བ་མིའི་ཁྱད་ནོར་འདི་ང་ཚོས་གསོ་སྐྱོང་བྱེད་པ་དང་། ང་ཚོས་མངོན་འདོད་བྱེད་པའི་གཞན་རྒྱུད་ཀྱི་ནང་སེམས་ཀྱི་རིན་ཐང་དེ་དག་རང་རྒྱུད་ལ་སྐྱེ་ཐབས་བྱེད་འགོ་ནམ་བཙུགས་པ་ན། གཞི་ནས་ནང་སེམས་ཀྱི་རིན་ཐང་དེ་དག་གི་ཐོག་ལ་གནས་ཐུབ་པ་ཡོང་གི་ཡོད། དེས་ན། གདོང་ལེན་བྱེད་དགོས་པ་ནི་ ཚན་རིག་གི་དུས་སྐབས་དང་མཐུན་པོར་གནས་པའི་སྒོ་ནས། བཟང་སྤྱོད་ཀྱི་ཐོག་ལ་གཞི་རྩ་འཛུགས་པ་དང་། ནང་སེམས་ཀྱི་རིན་ཐང་བསྐྱེད་པར་ཕན་ཐོགས་ཆེ་བའི་ལམ་ཞིག་འཚོལ་རྒྱུ་དེ་ཡིན། ཆབས་ཅིག་འགྲོ་བ་མིའི་སེམས་ཁམས་ཀྱི་དགོས་མཁོ་ཆེ་ཁག་ལ་སྣང་ཆུང་གཏོང་རྒྱུ་མེད། མི་མང་པོ་ཞིག་ལ་ཆོས་ལུགས་ཀྱི་ཐོག་ནས་འདོད་དོན་དེ་འགྲུབ་ཀྱི་ཡོད། མིའི་རང་བཞིན་ལ་བཟང་སྤྱོད་ཀྱི་རྩ་བ་འཛུགས་པ། རིག་གཞུང་ཡོད་དོ་ཅོག་དང་ལྟ་གྲུབ་ཡོད་དོ་ཅོག་སྒེར་གྱི་ལྟ་ཚུལ་ཡོད་དོ་ཅོག་བཅས་ཚང་མའི་ཁྲོད། འགྲོ་བ་མིའི་རང་བཞིན་གྱི་གལ་ཆེའི་དམིགས་ཡུལ་ཐད་བསམ་ཚུལ་གཅིག་མཐུན་མེད་པར། དེར་ལྟ་ཕྱོགས་མང་པོ་ཡོད་པར་སྣང་། སྟབས་བདེ་ཤོས་ཐོག་ནས་བརྗོད་ན། ལྟ་ཚུལ་ཕྱོགས་གཅིག་ནས་མི་ཁ་ཤས་ཀྱིས་ང་ཚོ་ནི་རྩ་བའི་ཆ་ནས་དྲག་རྩུབ་ཅན་དང་། བཙན་ཤེད་ཅན། རང་རྒྱལ་གཞན་ཕམ་འདོད་མཁན་ཞིག་ཡིན་པར་ཡིད་ཆེས་བྱེད་ཅིང་། ཆབས་ཅིག་ཕྱོགས་གཞན་ཞིག་ནས་འགའ་ཞིག་གིས་ང་ཚོ་ནི་གཙོ་བོ་ཡ་རབས་དཔྱོད་ལྡན་གྱི་རང་བཞིན་དང་བརྩེ་སེམས་བཅས་ལ་བློ་ཁ་ཕྱོགས་ཡོད་པར་ལྟ་ཚུལ་འཛིན་གྱི་ཡོད། ལྟ་ཚུལ་མང་ཆེ་བ་ནི་མཐའ་དེ་གཉིས་ཀྱི་དབུས་སུ་གནས་ཏེ། ང་ཚོའི་ཁྱད་ཆོས་དང་འདོད་ཕྱོགས་ཚང་མར་རིམ་པ་འདྲ་མིན་ཐོག་ནས་འགྲིག་མཐུན་བྱེད་ཀྱི་ཡོད། སྤྱིར་བཏང་ནས་བཤད་ན། གལ་སྲིད་ང་ཚོས་འགྲོ་བ་མིའི་རང་བཞིན་དེ་གནོད་ཚབས་ཆེ་བའི་འདོད་ཕྱོགས་ཀྱིས་དབང་བསྒྱུར་བྱས་ཡོད་པར་བསམ་ན། ང་ཚོའི་བཟང་སྤྱོད་དེ་སོ་སོ་རང་ཉིད་ཀྱི་ཕྱི་རོལ་དུ་གྱུར་བའི་དངོས་པོ་གང་ཡང་རུང་བ་ཞིག་གི་ཐོག་ལ་གཞི་རྩ་འཛུགས་ཤས་ཆེ། བཟང་སྤྱོད་ནི་ཁེ་ཕན་རླབས་ཆེ་བ་ཞིག་གི་སླད་དུ་གནོད་ཚབས་ཆེ་བའི་འདོད་ཕྱོགས་དེ་དག་འགོག་ཐབས་ཤིག་ཡིན་པ་ང་ཚོས་ཤེས་རྟོགས་ཐུབ། འོན་ཀྱང་། གལ་ཏེ་ང་ཚོས་འགྲོ་བ་མིའི་རང་བཞིན་དེ་གཙོ་ཆེ་བ་སེམས་པ་བཟང་པོ་དང་། ཞི་བདེ་བག་ཕེབས་ཀྱི་མི་ཚེ་ཞིག་འདོད་པར་བློ་ཁ་ཕྱོགས་ཡོད་པའི་ལྟ་ཚུལ་བཟུང་ན། ང་ཚོའི་ལྷན་སྐྱེས་ཀྱི་ནུས་པ་སྒྲུབ་ཕྱིར། བཟང་སྤྱོད་ནི་ཕྱོགས་ཡོངས་ནས་རང་བཞིན་དང་། རྒྱུ་མཚན་ལྡན་པའི་ཐབས་ལམ་ཞིག་ཏུ་བརྩིས་ན་འགྲིག་གོ་རྟོགས་དེའི་རིམ་པར་ང་ཚོ་རང་དང་གཞན་གྱི་བདེ་ཐབས་གཉིས་ཀ་ལ་མཐུན་རྐྱེན་དུ་ངོས་འཛིན་བྱེད་པའི་ང་ཚོའི་རང་བཞིན་གྱི་ཁྱད་ཆོས་དེ་དག་གོང་མཐོར་གཏོང་སླད། ནང་སེམས་ཀྱི་ཐོག་ནས་རང་གིས་རང་སྟངས་འཛིན་བྱེད་པའི་རྩ་འཛིན་ལས་བཟང་སྤྱོད་ལ་དང་ལེན་དགོས་པའི་སྒྲིག་ཁྲིམས་ཉུང་བ་ཡོད། ཐབས་ལམ་གཉིས་པ་དེ་ངོས་ཀྱི་འདོད་ཚུལ་དང་མཐུན་པ་ཡིན། ཆོས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ཀ་བ་གཉིས། ཡོངས་ཁྱབ་ཏུ་ཁས་ལེན་ནུས་པའི་ཆོས་དང་མ་འབྲེལ་བའི་བཟང་སྤྱོད་ལ་འཇུག་པའི་ཐབས་ལམ་ཆ་ཚང་བ་ཞིག་ལ། གཞི་རྩའི་རྩ་འཛིན་གཉིས་ཁོ་ན་ངོས་འཛིན་དགོས་པར་ཡིད་ཆེས་བྱེད་ཀྱི་ཡོད། འགྲོ་བ་མི་ཡིན་པའི་ཆ་ནས་དེ་གཉིས་ཀ་ང་ཚོའི་རྒྱུན་ལྡན་གྱི་མྱོང་བ་དང་། རྒྱུན་ཤེས་ཀྱི་ཐོག་ལ་གཞི་བཞག་སྟེ་ལས་སླ་པོར་ཤེས་རྟོགས་ཐུབ། དེ་གཉིས་ཀ་དེང་དུས་ཉམས་ཞིབ་ཀྱི་རྙེད་དོན་ཐོག་ནས་ཁུངས་སྐྱེལ་ར་སྤྲོད་བྱས་ཡོད་ཅིང་། དམིགས་བསལ་བསམ་བློའི་ཚན་རིག་དང་། དབང་རྩའི་ཚན་རིག་སྨན་དཔྱད་ཚན་རིག་ལྟ་བུའི་ཁྱབ་ཁོངས་ཁྲོད་ནས་ར་སྤྲོད་བྱས་ཡོད། རྩ་འཛིན་དང་པོ་ནི། ང་ཚོ་འགྲོ་བ་མི་རིགས་གཅིག་གྱུར་ཡིན་པ་དང་། བདེ་བ་འདོད་པ་དང་། སྡུག་བསྔལ་མི་འདོད་པའི་གཅིག་གྱུར་གྱི་མངོན་འདོད་དེ་ངོས་འཛིན་བྱེད་དགོས། གཉིས་པ་ནི། ང་ཚོའི་ལུས་པོའི་གྲུབ་སྟངས་དངོས་ཀྱི་ཆ་ནས་སྤྱི་ཚོགས་ཀྱི་སེམས་ཅན་ཞིག་ཡིན་པ་ཚུད། འགྲོ་བ་མིའི་དངོས་ཡོད་གནས་ཚུལ་གྱི་ཁྱད་ཆོས་གཙོ་བོ་ཞིག་ནི། ཕན་ཚུན་གཅིག་ལ་གཅིག་བརྟེན་ནས་ཡོད་པའི་འབྲེལ་བ་ཤེས་རྟོགས་བྱ་རྒྱུ་དེ་ཡིན། རྩ་འཛིན་འདི་གཉིས་ཀྱི་ཐོག་ནས་ང་ཚོ་རང་ཉིད་དང་གཞན་གྱི་བདེ་ཐབས་གཉིས་སོ་སོར་འབྱེད་མི་ཐུབ་པའི་འབྲེལ་ལམ་ངོས་འཛིན་དང་ཤེས་རྟོགས་ཐུབ་ཅིང་། གཞན་གྱི་བདེ་དོན་ལ་ང་ཚོས་བཅོས་མིན་གྱི་སེམས་ཁུར་ཞིག་གོང་འཕེལ་གཏོང་ཐུབ། དེ་གཉིས་ཟུང་འབྲེལ་གྱི་ཐོག་ནས་བཟང་སྤྱོད་ཀྱི་གོ་རྟོགས་བསྐྲུན་རྒྱུ་དང་། ནང་སེམས་ཀྱི་རིན་ཐང་རྒྱུད་ལ་སྐྱེས་པའི་གཞི་རྟེན་རན་པོ་ཞིག་འཛུགས་ཐུབ་པར་ངོས་ནས་ཡིད་ཆེས་བྱེད་ཀྱི་ཡོད། དེ་ལྟ་བུའི་རིན་ཐང་གི་ཐོག་ནས་ང་ཚོས་རང་ཉིད་གཞན་དང་འབྲེལ་ནས་ཡོད་པའི་ཚོར་བ་ཞིག་རྙེད་ཐུབ་པ་དང་། གུ་དོག་པའི་རང་གི་དོན་གཉེར་གྱི་རྒྱ་ལས་གྲོལ་ཏེ། མི་ཚེར་དོན་ཡོད་པ་དང་དམིགས་ཡུལ་ལྡན་པ། འདོད་བློ་ཁེངས་པ་ཞིག་ཡོང་ཐུབ། ཆོས་དང་མ་འབྲེལ་བའི་ཐབས་ལམ་འདིའི་སྐོར། ངོས་ཀྱི་བསམ་བློ་འཁོར་སྟངས་ཐད་གོ་རིམ་ལྡན་པའི་གཏམ་བཤད་ཅིག་མ་སྤེལ་གོང་། རྒྱབ་ལྗོངས་དང་། ཀུན་སློང་གང་འདྲ་ཞིག་གིས་བརྗོད་གཞི་དེའི་ཐོག་ངོས་ཀྱི་ལྟ་ཚུལ་ལ་འཕོ་འགྱུར་བྱུང་བའི་སྐོར་ཚིག་ཁ་ཤས་ཤིག་ཞུ་གི་ཡིན། ངོས་རང་ཕྲུ་གུའི་གནས་སྐབས་ནས་བཟུང་བོད་པའི་ཐེག་ཆེན་གྱི་སྲོལ་རྒྱུན་ཁྲོད་ནང་པའི་གྲྭ་པ་ཞིག་བྱས་ནས་བསྡད་པ་ཡིན། བཟང་སྤྱོད་ཀྱི་གོ་རྟོགས་དང་དེ་ག་ནང་བཞིན་འགྲོ་བ་མིའི་རང་བཞིན་དང་བདེ་བ་དོན་དུ་གཉེར་བ་ལྟ་བུའི་གནད་དོན་ཐད་ངོས་ཀྱི་གོ་རྟོགས་རྣམས་རྒྱབ་ལྗོངས་དེ་ལས་བྱུང་། སྒེར་གྱི་ཐོག་ནས་བཟང་སྤྱོད་ཉམས་ལེན་ཆེད་ངོས་ཀྱི་ཉིན་རེའི་ཐབས་ལམ་ལ་རྒྱ་གར་ནཱ་ལེནྡྲའི་སྲོལ་རྒྱུན་གྱི་ཕྱག་དཔེ་ཁག་གི་ཤུགས་རྐྱེན་གཏིང་ཟབ་པོ་སྦྱིན་ཡོད་ཅིང་། དེ་དག་ནང་ཚད་མ་རིག་པའི་གཏན་ཚིགས་དང་། མཉམ་དུ་བཟང་སྤྱོད་ཀྱི་འཚོ་གནས་དང་ བསམ་སྒོམ་གྱི་ཉམས་ལེན་བྱེད་པ་གཅིག་ཏུ་བསྡེབས་ཡོད། དཔེ་དེབ་འདིའི་ནང་། ངོས་ནས་ནཱ་ལེནྡྲའི་སྲོལ་རྒྱུན་གྱི་རྩ་ཆེའི་གདམས་ངག་བཟང་པོ་འགའ་བླངས་ཡོད། ཡིན་ནའང་། དཔེ་དེབ་འདི་པར་སྐྲུན་བྱེད་པའི་ངོས་ཀྱི་ཀུན་སློང་ནི་ནང་པ་མང་དུ་གཏོང་རྒྱུ་རྩ་བ་ནས་མིན། མདོར་ན། ནུབ་ཕྱོགས་སུ་ནང་ཆོས་འཆད་ཁྲིད་བྱེད་རོགས་ཞེས་ངོས་ལ་རེ་སྐུལ་བྱེད་སྐབས། རིག་གཞུང་དང་ཤེས་ཡོན་གྱི་རྒྱབ་ལྗོངས་ནང་། གཏིང་ལེགས་པར་མ་ཚུགས་པའི་ཆོས་ཀྱི་ཉམས་ལེན་ཁག་ཁོང་ཚོར་ངོ་སྤྲོད་བྱ་རྒྱུའི་བསམ་ཚུལ་དེ་ནི་སྤྱིར་བཏང་ནས་ཡག་པོ་མི་འདུག་ཅེས་ངས་རྒྱུན་དུ་ང་རང་སྒེར་གྱི་ལྟ་ཚུལ་ནན་བརྗོད་བྱེད་ཀྱི་ཡོད། དེ་ལྟར་བྱེད་པ་ནི་དཀའ་ངལ་དང་དོན་མེད་མགོ་རྙོག་ཡོང་བའི་གཞི་བྱེད་སྲིད། དེ་ལས་ལྡོག་སྟེ་ངོས་ཀྱི་ཀུན་སློང་ནི་འགྲོ་བ་མིའི་བདེ་སྐྱིད་གོང་འཕེལ་སླད་ཞབས་འདེགས་ཞུ་རྒྱུ་དེ་རང་ཡིན། གལ་ཏེ། ངོས་རང་གི་སྲོལ་རྒྱུན་གྱི་ཁྱད་ནོར་ལས་གཞན་རྣམས་ལ་ཕན་ཐོགས་མཆིས་ཚེ། ངས་ཁྱད་ནོར་དེ་དག་གི་ཐོག་གླེང་སློང་བྱས་ན་ཡག་པོ་ཡོད་ཀྱི་རེད་སྙམ་གྱི་འདུག་དཔེ་དེབ་འདི་བརྩམས་ནས་ང་རང་གི་ཆོས་ལུགས་ཁྱབ་སྤེལ་གཏོང་རྒྱུའི་འདོད་པ་ནམ་ཡང་མེད། དེའི་ཚབ་ཏུ་ངོས་ཀྱི་དཔེ་དེབ་ཀློག་པ་པོ་རྣམས་ཀྱིས་གནད་དོན་ཁག་ལ་རང་ངོས་ནས་བརྟག་དཔྱད་བྱེད་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན། རང་གིས་བརྟག་དཔྱད་བྱེད་པའི་སྐབས། གལ་སྲིད་གནའ་བོའི་རྒྱ་གར་གྱི་ལྟ་གྲུབ་ཀྱི་རྙེད་དོན་འགའ་ཞིག་སོ་སོར་ཕན་ཐོགས་ཆེན་པོ་ཡོད་པ་མཐོང་ན་ཧ་ཅང་ཡག་པོ་རེད། འོན་ཀྱང་གལ་ཏེ་མ་མཐོང་ནའང་སྐྱོན་ཅི་ཡང་མེད། དེས་ན་གཤམ་གྱི་ལེ་ཚན་ཁག་གི་ནང་། ནང་པ་ཞིག་དང་ཆོས་པ་ཞིག་ཡིན་པའི་ཆ་ནས་མ་ཡིན་པར། མི་ཐེར་འབུམ་7ལ་ཉེ་བ་ཡོད་པའི་ཁྲོད་ཀྱི་འགྲོ་བ་མི་ཞིག་ཡིན་པའི་ཆ་ནས། འགྲོ་བ་མིའི་རིགས་ཀྱི་མདུན་ལམ་ལ་དོ་ཁུར་བྱེད་མཁན་ཞིག་དང་། དེ་དག་གི་འབྱུང་འགྱུར་སྲུང་སྐྱོབ་དང་ཡར་རྒྱས་འགྲོ་ཕྱིར་ཕན་ཐོགས་བྱེད་འདོད་པའི་མི་ཞིག་ཡིན་པའི་ཆ་ནས་ངས་རང་གི་བསམ་ཚུལ་འབུལ་རྒྱུ་ཡིན། མཛའ་བརྩེ་དང་ལྡན་པའི་གསན་མཁན་རྣམ་པ་ཚོ། དེ་ནས་ལེའུ་དང་པོ་མཇུག་བསྒྲིལ་བ་ཡིན། རྣམ་པ་ལྷན་རྒྱས་ཚོས་མུ་མཐུད་ལེའུ་གཉིས་པ། འགྲོ་བ་མི་རིགས་གཅིག་གྱུར་ཞེས་པ་ལེ་ཚན་རྗེས་མའི་ནང་གསན་རོགས་གནང་། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ཐུགས་རྗེ་ཆེ།